ཟེར་དུས་ནི་ཁོག་མ་ཁང་པ་ཁང་མིག་གསུམ་པ་ལ་རེད། ཁང་མིག་དང་པོ་གི་ནང་ནས་ཁ་གྲགས་ཟེར། དེ་ནས་དྲེད་མོང་མི་ཟིག་ཁང་མིག་དང་པོ་ནང་ལ་ཚུད་སོང་ཟེར། བུ་ཨ་རྡོ་མེད་ཟེར། ཡང་བུ་ཨ་རྡོ་ཟེར་དུས་ནི་དྲེད་མོང་མི་ཟིག་གིས་སྐད་འབོད་ཟེར། ཁང་མིག་གཉིས་པ་གི་ནང་ཨ་ཟེར་ཁ་གྲགས་ཟེར། ཁང་མིག་གཉིས་པ་ནང་ལ་སྐྱེས་སོང་ཟེར། མེད་ཟེར། ཡང་བུ་ཨ་རྡོ་ཟེར་ནས་སྐད་འབོད་ཟེར། ཁང་མིག་གསུམ་པ་ནང་ནས་ཨ་ཟེར་ཉན་པས། ཡང་དྲེད་མོང་མི་ཟིག་ཁང་མིག་གསུམ་པ་ནང་ལ་སྐྱེས་འགྲོ་དུས་བུ་ཨ་རྡོ་རིག་གི་མེད་ཟེར། དེ་ནས་ཡར་ལྟ་མར་ལྟ་འགའ་བྱས་ཟེར། ད་ཁང་མིག་དང་པོ་ནང་ལ་སྐྱེས་སོང་ཟེར། བུ་ཨ་རྡོ་ཟེར་སྐད་འབོད་འདི་དེ་ལ་ཁབ་ད་ད་ཟེར་ཁ་གསུམ་གི་ནང་ནས་ཁ་སྐྱེས་དེ་དེ་ཁང་པ་གཅིག་ནང་ལ་ཡོད། དེ་གི་ཨ་རྫོགས་འདུག་སོང་ཟེར། དེ་དེ་དྲེད་མོང་མི་ཟིག་གི་ལག་པ་ནང་ལ་ཁུར་དེ་ནས་ཡང་ཨ་རྡོ་ཟེར་སྐད་འབོད་ཟེར། ཁང་པ་གཉིས་པ་ནང་ནས་ཁ་གྲགས་ཟེར། སྐྱེས་སོང་ཟེར། དེ་ལ་ཡང་ཁ་སྐྱེས་ཡོད་ཡོད། ཡང་ཁང་མིག་གསུམ་པ་ནང་ལ་སོང་ཟེར། དེ་ན་ཡང་ཁབ་སྐྱེས་ཡོད་ཡོད་ཟེར། དེ་ནས་དེའི་སྐབས་སུ་དྲེད་མོང་མི་ཟིག་གིས་ཁབ་གསུམ་དེ་ཡར་ལག་པ་གི་ནང་ལ་བཞག་དེ་ནས་ཡང་བུ་ཨ་རྡོ་ཟེར་སྐད་འབོད་ཟེར། ཁབ་གསུམ་གི་དེ་ནས་དྲེད་མོང་མི་ཟིག་གི་ལག་པ་ནང་ནས་ཁ་ཟིག་དྲངས་ཟེར། དེ་ནས་དེའི་སྐབས་སུ་དྲེད་མོང་མི་ཟིག་མར་ཚུར་བབས་དེ་ནས། ད་ཁྱོད་དེ་འདྲ་ཏོག་ཏོག་ཡ་ཡ་ཨ་ངའི་ཉི་མ་སྐྱེལ་ལ་ཁྱོད་ཟ་རྒྱུ་ཡིན་ནོ་ཟེར་དེ་ནས་ཡར་དེ་འདྲ་འགའ་འབེ་ལེ་འདྲ་བྱས་ཟེར་དེ་བུ་ཨ་རྡོ་ག་སོང་སྲིད་དེ་ཡིན་མེད་ལ་ཚུར་བྲོས་སོང་ཟེར། དེ་ནས་དེའི་སྐབས་སུ་བུ་ཨ་རྡོ་གིས་ད་ད་ཟེར་དེ་ནས་དྲེད་མོང་མི་ཟིག་ང་དེ་ཁོ་རྒྱལ་སོ་རྒྱལ་པོ་གི་མདུན་ལ་རྒྱལ་སོ་ཡ། རྒྱལ་པོ་རིན་པོ་ཆེ་ད་ཁྱོད་དེ་ནས་ལྷ་གི་བུ་མོ་དེ་བུ་མོ་ཆུང་བ་དེ་ང་ལ་བྱིན། དེ་འདི་དེ་ལ་ཁྱོད་རང་ཉིད་ཀྱི་དོན་དག་ད་སྟག་མོ་མི་ཟིག་ནི་གང་ལྟར་དེ་ནི་ངེད་ཀྱི་དེ་སྟག་མོ་མི་ཟིག་གི་བུ་ནི་ཁྱོད་ལ་དེ་འདི་དེ་ཡོད། དེ་ནི་དྲེད་མོང་མི་ཟིག་གི་དེ་ནི་ང་ནི་ངས་ཁུ་དོ་བ་དེ་ཟིག་ཟེར། དེ་ནས་རྒྱལ་པོ་གིས་ཟེར་དེ་ནི། ཡ་ད་ཏིག་ཅིག་ཟེར་ལ་མ་རེད་ཟེར་གི་ར། ད་ཁྱོད་ཀྱི་དེ་ནི་དོན་དག་ཅིག་འགྲོ་དགོས། ད་དོན་དག་ཅིག་རེད། དེ་དོན་དག་དེ་ཅིག་འགྲོ་སོང་ན་ད་ངོ་མ་དེ་ནི་ང་གི་བུ་མོ་དེ་ཁྱོད་ལ་བྱིན་ལ་བྱིན་ལ་དེ་རེད། ད་གྲི་ཟིག་གི་དེ་ནི་རྒྱལ་པོ་ཡིན་ན་གི་ཁྱོད་བསྐོ་རྒྱུ་ཡིན་དེ་ཟེར། རྫོགས་དེ་དེ་ལ་དེ་ནི་ད་དེ་སྐབས་སུ། ཁིར་གི་ད་དོན་དག་ཅིག་འགྲོ་རྒྱུ་བོ་དེ་ཟེར་ཟེར། རྫོགས་དེ་ད་ཁྱོད་ནང་ང་རྒྱབ་སོང་དྲེད་མོང་མི་ཟིག་བསད་ཤོག་དེ་ཟེར་འོང་། རྫོགས་དེ་དེ་ལ་ད་ནི་ཡ་ཟེར་ཁིར་ཚུར་རྒྱབ་སོང་ཟེར། ད་ད་ཟེར་བུ་མོ་སང་གི་མོ་ནི་དགའ་དོ་ལེ་རེད། ད་ན་ཐང་དེ་དེ་ལ་ད་བུ་མོ་སང་གི་ཅི་ཟེར། ཨ་བ་གི་ཅི་ཟེར་དེ་ཟེར་ཟེར། ཨ་བ་གི་དེ་འདུག་དྲེད་མོང་མི་ཟིག་བསད་ཤོག་ཟེར་དེ་ཟེར། རྫོགས་དེ་དེ་ལ་ད་བུ་མོ་སང་སྐྲག་སོང་ཟེར། ཡ་ད་དྲེད་མོང་མི་ཟིག་བསད་ཐུབ་མཁན་རྩ་བ་ཉིད་ནས་དེ་འཇིག་རྟེན་འདི་གི་སྟེང་དུ་ན་ཡོད་མ་རེད། ད་ཁྱོད་དེ་ནི་ཁ་ཚང་འགྲོ་དེ་དྲེད་མོང་མི་ཟིག་རྩ་ལ་འགྲོ་དེ་དེ་ལ་ད་ན་ཁང་པ་ཞིག་སོང་ཟེར། དེ་ནི་མྱི་ཤི་སོང་ཟེར་གི་ད་ཁྱེད་ཚོ་གི་རུ་དེ་ནི་རུས་པ་འདྲ་མི་འདྲ་སྤྲང་བོ་ཁྱོད་གི་ར་ཨེ་ཐི་ཐི་ཟེར། འོ་ར་ཨེ་ཐི་ད་ཁོ་དེ་ན་དེ་ནི་དྲེད་མོང་མི་ཟིག་འགྲོ་ས་དེ་ལ་མ་རེད། ད་ཅི་གྲོང་ཁྱེར་ཞིག་སོང་པ་ལྟ་བུ་ཁང་པ་ཞིག་སོང་ཟེར་མང་པོ་མྱི་རོ་ད་ངེད་ཅག་དེ་ནི་རུས་པ་མར་དེ་ནི་ད་དུར་ཁྲོད་ཐང་བསྡད་པ་ལྟ་བུ་དེ་འདྲ་རེད་གི་དེ་ཟེར། འོ་ད་དེ་རེད། དེ་ན་འོ་དེ་ན་དེ་ངེད་ཅག་རྒྱལ་ཁ་ཟིག་རེད་དེ་ཟེར། རྒྱལ་ཁ་ཟིག་རེད། ད་དྲེད་མོང་མི་ཟིག་དེ་གི་དེ་ས་ཆ་དེ་རྒྱལ་ཁ་ཁྲི་ཁྲི་རྩྭ་ཐང་བརྩིགས་གི་མྱི་ཁྲི་ཁྲི་སུ་བ་དེ་རེད་སོང་ལེ་རེད། དེ་འདི་དེ་ལ་ད་དྲེད་མོང་མི་ཟིག་འཛོལ་གྱི་དེ་རྒྱལ་ཁ་ཟིག་གི་ངོ་ཡ་མི་ཡོང་རྒྱུ་དོན་དག་དྲེད་མོང་སྤྲང་བོ་ཟིག་ལེ་རེད། ད་ཁྱོད་མྱི་ཁེར་མ་ཟིག་གི་དེ་ནི་དྲེད་མོང་མི་ཟིག་དེ་ག་ལ་ངོ་ཡ་འོང་། ད་ད་ངོ་ཡ་འོང་རྒྱུ་མ་རེད། ཁྱེད་ཚོས་གང་ཟེར་ཟེར་ཡོང་རྩོད་པ་ཟེར་ཟེར། ད་བུ་མོ་ཆུང་བ་དེ་དེ་གྲི་ཟིག་བུ་མོ་ཆུང་བ་དེ་དེ་ད་ལྷ་ཡི་བུ་མོ་ཆུང་བ་དེ་ལྷ་ཡི་བུ་མོ་རྫོགས་ར། ལྷ་ཡི་བུ་མོ་ཆུང་བ་དེ་ཁི་གཉིས་དགའ་རོགས་ལྟ་བུ་ཟེར་ན་རེད། ད་བུ་མོ་དེ་ངུ་དེ་ནི་རྫོགས་ར། ད་ཨ་ཕ་གི་དེ་ནི་ཁྱོད་གང་ཅི་ཆེད་དུ་ད་དགྲ་ཁ་ལ་རྒྱག་ལེ་རེད། ད་དྲེད་མོང་མི་ཟིག་གསོད་རྒྱུ་མ་རེད་ཟེར། ངུ་དེ་ཚེ་ཟེར། ད་བུ་མོ་ཆེ་བ་ནང་གི་ཟེར་དེ་ན་ཨེ་ད་དྲེད་མོང་མི་ཟིག་གསོད་རྒྱུ་མ་རེད། ད་ཁྱེད་ཚོས་གང་ཚེ་རྒྱལ་ཁ་ཟིག་ཁྲི་ཁྲི་མེད་ལེ་ཚེ་སོང་ལེ་རེད། ད་སྔན་ཆད་དེ་རེད་དེ་དྲེད་མོང་མི་ཟིག་འདའ་འདི་ཟ་ཤ་ད་ན་ཁང་པ་མང་པོ་བཟོ་རྒྱུ་དེ་རྒྱལ་ཁ་ཟིག་དེ་འདི་རྩྭ་ཐང་རེད་སོང་ཟེར་ཤོད་རེད། ད་ཁྱེད་ཚོས་གི་རེད་གང་ཚེ་གི་རེད་དེ་ཟེར་ཟེར། དེ་ནས་དེ་སྐབས་སུ་བུ་མོ་ཆུང་བ་དེ་གི་ཟེར་དེ་ནི་ད། མོ་གི་དེ་ནས་ཁྱིམ་ནང་འདི་ན་མོ་འདི་ས་འདི་ད་གང་ལྟར་རྒྱལ་པོ་གི་ཕོ་བྲང་གི་ཟུར་ག་ལ་བསྡད་དོ་ལ་དེ་གི་ནང་དུ་ན་ད་སྒང་ཟིག་ཡོད་ཚོ་གི་ར། དེ་སྒང་དེ་ད་ཕ་ཨ་མྱེས་བུ་རབས་ཚ་རྒྱུད་གི་རིང་དུ་ལ་ཉ་ར་ཚིག་དེ་ཟིག་དོན་དག་གི་ད་ཅིག་གཡང་སྒང་ཟིག་རེད། དེ་ནས་དེ་གཡང་སྒང་དེ་གི་ནང་དུ་ལ་གྲི་ཟིག་རྒྱལ་པོ་རྟ་མགོ་ཅན་གི་ད་ཤིན་ཏུ་ནས་ཀྱང་ཅིག་ཕ་མེས་ནས་བརྒྱུད་པ་གི་རལ་གྲི་ཤིན་ཏུ་ནས་ཀྱང་གྲི་ཡག་པོ་དོན་དག་སྤྲང་བཟོ། ད་དེ་གྲི་དེ་ཀྱེ་ཁོ་རྒྱབ་སོང་ད་ཁྱོད་དེ་ན་དྲེད་མོང་མི་ཟིག་དེ་ཀྱེ་ཨུ་རུ་ཏུ། ད་དེ་གི་ཀྱེ་ཐོག་ན་དོ་ལེ་རེད་མ་གཏོགས་དེ་གི་ཀྱེ་མ་རུ་ནས་བཟང་དེ་ཚོ་གི་ར། ད་དྲེད་མོང་མི་ཟིག་དེ་རྩ་བ་ཉིད་ནས་དོ་རྒྱབ་ན་ད་ཁྱོད་རང་ཉིད་དེ་ན་ཟ་ཟ་གི་ཟེར་དེ་ནི་དེ་ཟེར་ཟེར། དེ་ནས་དེ་སྐབས་སུ་ཁུར་གི་ཡ་ཟེར་ད། ད་ད་རེས་ཀྱི་དེ་ནི་བུ་མོ་ཆུང་བ་དེ་གི་དྲེད་མོང་མི་ཟིག་ད་སེ་ཨེ་ཐོ་མི་ཐོ་ཅིག་ཤེས་ལེ་མ་རེད་དེ། ད་དེ་གྲི་ཟིག་རྒྱལ་པོ་ཚང་ལ་ཕ་ཨ་མྱེས་བུ་རབས་ཚ་རྒྱུད་ནི་མར་རྒྱ་ཡིན་ཟིག་གི་དོན་དག་གི་ད་གྲི་སྤྲང་ཟིག་ད་དེ་གཡང་སྒང་གི་ནང་དུ་ལ་བ་ལེ་རེད། དེ་གྲི་དེ་ཁུར་བཏེགས་ཡོད་རེད། ད་དེ་གྲི་དེ་ཁུར་དེ་ནི་རྒྱབ་སོང་། འགྲོ་ད་དེ་ལ་ད་སོང་སོང་ད་གཟོད་མཚོ་མ་དྲོས་པ་རྫོགས་ཀྱི་དེ་ཕ་རོལ་སོང་དེ་ནི་ད་ད་གཟོད་དེ་ན་ཤིན་ཏུ་ནས་ཀྱང་ལུང་པ་ཟིག་ལ་ཡར་བཏང་ན་ནགས་ཤིང་སྐྱེས་ཟིག་དེ་ཕུ་དེ་ན་ཡར་སོང་དེ་ནི་ད་སྔན་ཆད་དེ་ནི་གྲོང་པ་ངན་པ་བ་ས་དེ་ན་ཐང་ཟིག་ཐང་དེ་དེ་ལ་ད་ཁུར་དེ་ན་ཁང་པ་ཟིག་དེ་ཁང་པ་དེ་ནང་ལ་སྐྱེས་སོང་ཟིག་དེ་ཁང་པ་དེ་ནང་ལ་སྒང་ཟིག་སྒང་ཟིག་དེ་སྒང་དེ་ཁ་ལས་ཚིག་དེ་ནི་སྐྱེས་ཏེ་ཟིག་དེ་གི་ནང་དུ་ན་བུ་མོ་ཟིག་ལ་ད་ལོ་18་19་ཡར་མ་རེད་ཟིག་དེ་འདྲ་བུ་མོ་ཟིག་དེ་སྒང་ནང་དུ་ན་འཛུལ་འདུག་ཟིག་འཛུལ་དེ་དེ་ལ་བུ་མོ་དེ་ཚེ་བའི་དེ་ན་ཨའི་མོ་ད་དྲེད་མོང་མི་ཟིག་ཟ་ཡི་ཐང་ཐང་ལས་ནི་སོང་ཟིག་ངབ་ཀྱི་དྲེད་མོང་མི་ཟིག་མ་ཡིན་ཟིག་དེ་ཁྱོད་ག་ན་འགྲོ་ལ་དེ་ཟིག་རྫོགས་དུས་དེ་ལ་དེ་ནས་ཁུར་གི་ཟིག་དེ་ནི་ཡ་ཡ་ཡ་ད་དྲེད་མོང་མི་ཟིག་གི་དེ་འདྲ་དེ་འདྲ་སྐྲག་དགོས་ཤེས་རེད་དེ་ཟིག་ད་དྲེད་མོང་མི་ཟིག་གི་འདི་ན་ཁོ་མོ་གི་དེ་འདྲ་ཕ་རྒན་དེ་རྒྱལ་པོ་དེ་འདྲ་ཟིག་རེད། དེ་འདི་དེ་ལ་འདི་མོ་ཕ་རྒན་དེ་གི་ད་ས་ཆ་འདི་གི་རྒྱལ་པོ་རེད། འདི་ན་རྒྱལ་ཁབ་ཟིག་རེད། ད་དྲེད་མོང་མི་ཟིག་གི་དེ་ནི་ས་ཆ་འདི་ཡོངས་སུ་རྫོགས་པ་དེ་ཟ་ཚར་ལེ་རེད། མོ་ཕ་རྒན་མ་རྒན་ཡིན་ན་ཡོངས་སུ་རྫོགས་པ་ཟ་ཚར་ལེ་རེད། ད་མོ་སྒང་ནང་འདི་ལ་གབ་བསྡད་དེ་དེ་ལ་ད་ཅི་ཟ་རྒྱུ་འཐུང་རྒྱུ་འདྲ་ད་གང་ལྟར་རྒྱལ་པོ་གི་ནོར་བུ་ལྟ་བུ་དེ་འདྲ་བཟོ། འོ་དེ་སུ་དེ་ན་ད་མོ་འདི་ནང་ལ་བསྡད་དེ་ཡོད། དེ་འདི་དེ་ལ་ད་དྲེད་མོང་མི་ཟིག་གི་ད་ན་ད་འདི་ཁོང་ཚོ་རྒྱལ་པོ་ཟ་ལེ་མི་ཟིག་ཕ་མ་ཟ་ལེ་མི་ཟིག་ད་རྒྱལ་ཁབ་ཡོངས་སུ་རྫོགས་པ་སྟོང་པ་རེད་དེ་རེད་ཚར་ལེ་རེད། ད་ཁྱོད་དྲེད་མོང་མི་ཟིག་བསད་ཀྱི་མ་རེད། ཁྱོད་མ་འགྲོ། ཁྱོད་འདི་རང་སྐྱེས་དེ་ད་འདི་ནས་ཡར་ཅིག་སོང་ན་དྲེད་མོང་མི་ཟིག་གི་བརྒྱ་ཆ་100་ཟ་འགྲོ་རེད། ད་ཁྱོད་མ་འགྲོ་དེ་ཟེར། འོ་ད་ཁྱོད་དེ་ཅི་སྐྲག་མི་དགོས་དེ་འདུག་ཁོ་དྲེད་མོང་མི་ཟིག་བསད་ཡི་འགྲོ་ལེ་དེ་ཟེར། ཨ་རོ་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 ད་ཁྱོད་དེ་འདྲ་མ་ཚོ། ཁྱོད་དྲེད་མོང་མི་ཟིག་དེ་བསད་ཀྱི་མ་རེད། འདི་རྒྱལ་ཁབ་ཟིག་གི་མ་རོ་རེད། དེ་ནི་དྲེད་མོང་མི་ཟིག་ཁྱི་ལྟོ་བ་འགྱུར་རེད་དེ་ཟེར། ད་ཁོས་བརྒྱ་ཆ་100་དེ་ནི་ད་ཁྱོད་དེ་ནི་ལྟད་མོ་ལྟོས་དེ་འདུག་ཁོས་དྲེད་མོང་མི་ཟིག་བསད་ལེ་དེ་ཟེར། ད་ཁྱོད་བསད་ཀྱི་མ་རེད། ཁོ་རེ་ད་དེ་འདྲ་མ་བཟོ་འགའ་ཟེར། འོ་ད་མ་རེད། དེ་ནས་ད་གང་ལྟར་ཁོ་གི་ཕུ་ནས་ཇ་གྲང་བ་ཁྱེར་རོགས་མ་དེ་ད་ཁྱོད་དེ་ནས་ཟ་མ་ཟིག་ཡག་ལས་དེ་ནས་ཇ་ཟིག་ཡག་གི་ཤིག་དེ་ཟེར། ད་ཡ་ཇ་གང་ལྟར་བསྐོལ་ན་དེ་ཁྱོད་ད་གང་ལྟར་དྲེད་མོང་མི་ཟིག་ཟ་ཡིན་དེ་ཟེར། ད་ཁྱོད་དེ་ནས་གང་ལྟར་དྲེད་མོང་མི་ཟིག་ཟོས་ན་ཟོས་ཟིན་ལ་རེད། གང་ལྟར་དེ་ཟ་རྒྱུ་རེད་ཤི་རྒྱུ་ཟིག་རེད། དེ་ཡིན་དུས་དེ་ལ་ད་ཇ་ཟིག་གི་ཡོད་ཚེ་ཁྱེད་ད་མ་གི་ཁོ་ལྟོགས་ནས་ཡིན་གི་ད་གང་ལྟར་འདུག་ཐུབ་ས་མ་རེད་དེ་ཟེར། དེ་ནས་དེ་སྐབས་སུ་བུ་མོ་དེ་ཇ་ཟིག་ཡག་གི་དེ་ཚེ་ཚར་དུས་དེ་ལ་ཨ་རོ་ཨ་རོ་ད་ཁྱོད་མ་འགྲོ། ཁྱོད་མ་འགྲོ་མ་ཐུབ་པ་ད་དྲེད་མོང་མི་ཟིག་གི་ཟ་རྒྱུ་མ་གཏོགས་ཡོད་རྒྱུ་མ་རེད། གང་ལྟར་ཁོ་ཚོ་ཕ་གི་འདྲ་ཡིན་ན་རྒྱལ་པོ་ཟིག་རེད། ས་ཆ་འདི་ད་གང་ལྟར་དང་དམག་རེད་ག་ས་ག་འདི་ད་ཆ་རྐྱེན་ཕུན་སུམ་ཚོགས་པ་ཟིག་རེད། ད་ཡིན་ནའང་ད་དྲེད་མོང་མི་ཟིག་འཛོལ་རྒྱུ་དེ་ཁྱེད་མི་མ་ཡིན་ཚ་ག་རེད། དེ་ཚོ་དང་འདྲེ་འདྲ་རེད་མ་གཏོགས་པར་སྤྱི་བཏང་གི་དེ་འདྲ་དྲེད་མོང་སྲོག་ཆགས་དེ་འདྲ་ཟིག་མ་རེད། ད་ཁྱོད་དེ་བསད་རྒྱུ་མ་རེད་དེ་ཟེར། ད་ཁྱེད་ཡིན་ན་མིན་ན་གང་ལྟར་དེ་འདྲ་ཇ་ཟིག་གི་ཤོད་ད་ཤི་རེ་ཁ་གི་ཇ་ཟིག་འཐུང་ན་གཏོང་རྒྱུ་གི་དེ་ཟེར། དེ་ནས་བུ་མོ་དེ་གི་ཇ་ཟིག་ཡག་གི་དེ་ནས་ད་ཁོ་དེ་འདྲ་དྲེད་མོང་མི་ཟིག་བསད་རྒྱག་འགྲོ་ལེ་ཟེར། དེ་ནས་ད་ཏོག་ཙི་གྲི་དེ་ཁུར་དེ་ནས་རྒྱག་སོང་། འགྲོ་དུས་དེ་ལ་ད་དྲེད་མོང་མི་ཟིག་ག་ལ་འོ་ཁུར་ཁ་ཚོ་ཤེས་ལེ་རེད། དྲེད་མོང་མི་ཟིག་ཁུར་ང་ཁུར་རྒྱག་སོང་ལེ་རེད། ད་དྲེད་མོང་མི་ཟིག་འོ་ས་མ་ཁི་ཤག་དེ་ན་དེ་ན་ཨ་རོ་དྲེད་མོང་མི་ཟིག་ཟེར་དེ་ན་སྐད་འབོད་ཟེར། ཨ་ཟེར་དེ་དྲེད་མོང་མི་ཟིག་སྒོར་ཙེ་པ་ཟེར། ཁར་ཁྱོད་ཚེ་ཅི་ཤོད་དེ་ངེད་གཉིས་ཙན་ཙན་ཀྱང་གི་ཨེ་ད་ཟེར་ཟེར། མཛོ་དེ་དེ་ལ་ཡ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 ་ངའི་ཁ་ཚོ་ཁྱོད་ག་ལ་རྒྱག་དེ་ཚོ་ཙན་ཉག་དེ་ད་ཁོས་དེ་འདྲ་ག་ལ་ཉག་དགོས་འདྲ་ཁྱོད་ག་ལ་རྒྱག་སི་ཅི་ཤེས་མ་དེ་ད་དེ་འདྲ་གི་དེ་འདྲ་ཕོ་ཟེར་རྒྱ་དེ་ཁྱོད་ཡ་ཐང་གི་ད་ངེད་གཉིས་འཛིང་དང་འཛིང་ད་ང་ཐང་བ་ད་ད་ཉང་ཚ་དགའ་བ་ཁོས་དེ་འདྲ། འདི་དྲེད་ཕྲུག་དུ་སུ་ཐང་གི་ད་དྲེད་ཕྲུག་ཡ་བཟོ་ཟེར། དེ་དྲེད་ཕྲུག་དུ་སུ་ཐང་གི་ལ་ཁོས་ཇ་ཟིག་ལས་ཟ་མ་ཟིག་ཤེས་དེ་ཚེ་ཚ་ད་ཁོ་སྒོལ་པན་བ་ཉང་ཚ་དགའ་བ་དེ་ཟེར། ད་ཡ་ཟེར་ཟེར་ཁུར་གི་ད་ཟེར་དྲེད་ཁུ་དེ་ནས་དེ་ནས་དགའ་བ་དེ་ཟེར། ད་དྲེད་མོང་མི་ཟིག་ནང་ལ་ཡང་འཛུལ་སོང་ཟེར། ད་དེ་དྲེད་ཕྲུག་དུ་སུ་ཐང་གི་ལ་ཁུར་ཟ་ཞིག་ཐང་ཡོད་འདྲ་ཁྱེད་ཚོ་ཟེར། ད་དེ་ཚེ་ར་ད་མར་མཆེ་བ་དུ་སུ་ཐང་གི་མ་གེ་གི་དཔུང་པ་ད་རུ་ད་ཁ་ནང་ནས་མར་མཆེ་བ་ནང་དེ་ད་དྲེད་མོང་གི་ས་ལོ་འབུ་ང་ཚེ་དེ་ནས་ད་སྒོལ་པན། བ་ད་དེ་ལ་ད་ཁུར་ག་ཡག་ཤོས་ཟེར་ཡ། ད་ཏོག་ཙི་དེ་ནི་སྲུ་མོ་ཆུང་བ་གི་ནང་སུ་དྲི་དེ་ཡར་ཁུ་དེ་ནི་ད་དྲེད་མོང་མི་ཟིག་ཁུ་ཉི་ཡ་ལ་ཙི་འཛིང་དེ་ཚེ་ཟེར། ད་ཙི་རེ་རེ་རྒྱལ་དུ་ཁུ་ཚུ་རེ་རེ་རྒྱལ་དུ་ཕོ་ལ་ཕན་འགྲོ་ཟེར། ཁུར་གི་དྲི་རེ་རེ་ཤོག་དེ་དེ་ལ་ད་ཏོག་ཙི་དེ་ནི་དྲི་ཟ་བུ་མོ་ཆུང་བ་དེ་གི་ནང་སུ་དེ་དྲི་ཟ་བུ་མོ་རྟ་འདི་དྲི་ཟ་རྒྱལ་པོ་རྟ་མགོ་ཅན་ཚང་གི་དེ་གཡང་འགག་གི་ནང་ལ་ཡོད་པ་གི་དེ་ནི་ད་ཕ་ཨ་མྱེས་བུ་ར་ཚ་གྱི་གི་ར་ཡིན་ད་ན་ད་གང་ལྟར་དེ་འདི་གཞན་ལ་མཆོག་ཏུ་གྱུར་པ་གཞན་ལ་མེད་པ་གི་ནོར་བུ་དེ་དྲི་ཟ་ཁུ་དོ་ལ་རེ་དེ་དྲི་དེ་རེ་རེ་ཤོག་དེ་དེ་ལ་དྲེད་མོང་མི་ཟིག་དེ་ཚེ་ཁེ་ཉེ་ཕ་ཡོག་སོ་ཟེར། ཨང་དྲེད་མོང་མི་ཟིག་དེ་གི་སྐྱེ་ཏོག་རེ་རེ་ཙེ་སོ་སོ་ཡག་སུ་འགྲོ་སོ་ཟེར། ཡང་དེ་ནི་ཁུ་ཚུར་རེ་རེ་རྒྱན་དུ་དེ་ལ་ས་ཁུ་རེ་རེ་ལ་ཕན་འགྲོ་སོ་ཟེར། ཡང་ཚེ་ཤོང་དུ་ནི་དྲི་དེ་རེ་རེ་ཤོག་ཡག་གི་ནི་ཡང་དྲེད་མོང་མི་ཟིག་དེ་ཚེ་ཁེ་ཉེ་ཕ་ཡག་སོ་ཟེར། དེ་ཡང་དེ་ནི་སྐྱེ་ཏོག་རེ་རེ་ཙེ་ནི་ཡག་སུ་འགྲོ་སོ་ཟེར། ཨོ་ད་སྐྱེ་འཛིན་ཟེར་སྐྱེ་འཛིན་ཟེར་ད་མི་མ་རེད། པལ་སྐྱེ་འཛིན་ཟེར་དུ་ད་ཁུ་རུ་ཚེ་རེ་རེ་རྒྱལ་དུ་ནག་ལྷོག་གི་མི་ལ་རྫོགས་འགྲོ་སོ་ཟེར། ཕ་དྲེད་མོང་རེ་རེ་རྒྱལ་དུ་ཚེ་ཁེ་ཉེ་ཕ་ཡག་སོ་ཟེར། ཡིན་ནའང་ད་དྲེད་མོང་མི་ཟིག་རྫོགས་ཀྱི་དེ་བསད་ཀྱི་མེད་ཟེར། ཁྱེད་མི་མ་ཡིན་དེ་ད་སྐྱེ་ཏོག་རེ་རེ་ཙེ་དེ་ནི་དྲེད་མོང་དེ་ཡག་སུ་དེ་ནི་དེ་རེད་སོ་ཟེར། ད་དགུན་ཁ་འདྲ་རེད་ཟེར། ད་དྲེད་མོང་མི་ཟིག་གི་ཙེ་དེ་ནི་ཡ་ཁོ་རེ་ད། དེ་རིང་ངེད་གཉིས་ཀྱི་དེ་ན་ཁེ་རི་ཕང་གི་ཁྱེད་མང་གི་ཚོ་གི་ར། ཨོ་ཁྱོད་ཡིན་ན་ག་ཁ་རུ་ཉལ་སི་ཁྱེད་རེད་མང་གི། ངས་ཁྱོད་ཁ་རུ་སི་ཐོ་རྒྱུ་ཁྱེད་རེད་མང་གི། ང་ཡིན་ན་ག་ཁ་རུ་དྲེད་མོང་སི་ཁྱེད་མ་རེད། ཁྱོད་དེ་འདི་སི་ཐོ་རྒྱུ་ཁྱེད་མ་རེད། ད་དེ་རིང་དེ་འདི་ངས་ང་ག་བཀའ་སོང་ཁྱོད་ག་བཀའ་རྡོ་རྗེ་རེད་ཕར་རྒྱག་སོང་། ཁོ་དེ་འདྲ་དེ་དྲེད་ཕྲུག་དུ་སུ་ཐང་ཁྱེད་ག་ཟ་ཞིག་ཐོན་ཡོད་ཙི་གུ་ཟ་མ་ག་ཁྱེད་རོགས་རྒྱུ་མ་ཨ་ཉོ་ནང་ག་ལྟོ་འདུག་སོ་རྒྱུ་རེད། ཁོས་ཟ་མ་ཟིག་ཡང་བ་ད་ནོ་ང་རྒྱག་ཤོག་དེ་ཟེར། ད་ཡ་ཟི་ཟི་ཁུར་གི། ཡ་ར་ཟི་ཡ་ཟི་དེ་ནི་མ་ར་ཅིག་རྒྱག་སོང་ཟེར། ད་དྲེད་མོང་མི་ཟིག་ཕར་རྒྱག་སོང་། དེ་ནི་ཁུར་མར་རྒྱག་སོང་ཟེར། ད་ཏག་ཟི་དེ་ན་བུ་མོ་བཟོ་གི་དེ་གི་ཁྱི་ནོ་བསྡད་དོ་ཟེར། ད་ཡར་རྒྱག་དེ་ན་ཁྱོད་ཨ་རུ་ཁུར་ཁྱོད་དྲེད་མོང་མི་ཟིག་གི་མ་ཟོས་དེ་ནི་དེ་ཟེར་ཟེར། ང་དྲེད་མོང་མི་ཟིག་ཁྱི་ཟ་བ་ངས་དེར་ཉན་ཉན་བ་རང་གི་གཅན་གཟན་ལེན་དེ་ཁུ་ཁྲི་རེ་རེ་ཤོག་དེ་དྲེད་མོང་མི་ཟིག་དེ་ནི་རྐང་ལག་དུ་སུ་ཐང་ཅིག་མར་དེ་ནི་ད་མེ་ད་མེ་ལྟ་ཡོད་དེ་སྐྱེ་ཏོག་རེ་རེ་ཚེ་དེ་ཡོག་ར་འཇག་འགྲོ་གི་དེ་འདྲ་ཟེར་རེད་གི་དེ་ཟེར། འཛི་དེ་ད་ཁྱོད་དྲེད་མོང་མི་ཟིག་ཟེར་མ་རེད། དེ་རྒྱལ་ཁ་ཙེ་གི་མ་རོ་རེད། མོ་མ་ཕ་རྒན་གི་དེ་ན་དམག་ཁྲི་མང་པོ་ཕ་དེ་ནི་དྲེད་མོང་མི་ཟིག་ཨེ་སི་ཀྱེ་དེ་ལ་རེད། དེ་མ་ཟེར་རེད། ད་ཁྱོད་ཟེར་གྱི་མ་རེད། ད་ཁྱོད་གང་ལྟར་བདེན་དུ་དགའ་གི་རེད་དེ་ཟེར། ཨང་འདུག་གི་མིན་འདུག་གི་མིན། ད་ཁོ་དེ་ནི་དྲི་ཟ་བུ་མོ་རྟ་མགོ་ཅན་ཚང་གི་བུ་མོ་ཆུང་བ་དེ་ཁོ་ད་གང་ལྟར་ཁོང་གཉིས་དེ་དགའ་རོགས་གི་འབྲེལ་བ་རེད་དོ་ལ་རེད། དེ་ཡིན་དུས་དེ་ལ་དེ་བུ་མོ་དེ་མ་ལ་འདི་གང་ལྟར་ཁོ་སེམས་འདི་ཀྱི་འགྱུ་ཐེངས་གང་ལ་ཀྱི་འདུག་གི་མེད་དེ་ཟེར། མཛོ་དེ་དེ་ལ། དེ་ནས་དྲེད་མོང་མི་ཟིག་ཕར་ཁྱི་ནོར་རྒྱག་སོང་ཟེར། ད་ཁུར་གི་དེ་ནས་དྲེད་ཕྲུག་དུ་སུ་ཐང་ཁྱེད་ལ་ཟ་མ་ཟེར་ཡར་ལས་དེ་ཚེ་དེ་ནས་དེ་ཚེ་ཟེར། དེ་ནས་དྲེད་ཕྲུག་ནང་གི་ཨ་མ་དེ་རིང་ཁྱི་ཚེ་ལས་དེ་ཚེ་ཟེར། ད་དེ་རིང་འདི་ན་བུ་ཆུང་སུ་ཐང་དུ་ཁོང་གཉིས་ཙེ་འཛིན་འཛིན་འཛིན་བུ་ཨ་རྡོ་ཚོ་ཅེ་ཐང་དུ་ཁོང་གཉིས་འཛིན་འཛིན་འཛིན་དེ་ཚེ་ལ་ད་དེ་དེ་བུ་ཆུང་དེ་ཁ་རུ་ཉོ་ཆེ་རེད་མང་གི། ཨ་མ་ཁྱི་རེད་གི་དེ་ཚེ་ཟེར། ད་དེ་བུ་གཉིས་བུ་ཆུང་དེ་དེ་འདི་ཁ་རུ་ཆེ་རེད་མང་གི། ད་དེ་ནས་དྲེད་མོང་ཨ་མ་དྲེད་མོང་མི་ཟིག་ང་ལྟ་བུ་ཟིག་ན་ངོ་མ་འཇིག་རྟེན་འདི་གི་ད་ནི་མོ་དེ་ནི་རྒྱལ་ཁ་ཟིག་ག་མེ་ལི་ཚིག་ག་ལེན་འདི་ཡིན་ནའང་ད་བུ་ཨ་རྡོ་ཚོ་གི་འདི་དེ་ནི་བུ་ཁ་རུ་ཆེ་རེད་མང་གི། ད་ཁ་རུ་སི་ཐུ་གི་ཟིག་རེད་མང་གི་དེ་ཚེ། མཛོ་དེ་དེ་ལ་བུ་ནང་གི་ད་ཨ་མ་ཨ་མའི་མི་རོགས་སོང་སྟེ་ཁྱེད་ཡིན་ནོ་ཟེར་ཧ་ལས་ཧོང་སོང་དེ་རེད་ཟེར། ད་ནི་དེ་ནང་སྔ་མ། ད་དེ་ཏོག་ཙི་དེ་བུ་མོ་དེ་གི་ལྕགས་ཟེར་ཡག་གི་དེ་ཚེ་དེ་དེ་ལ་ད་ཁུར་ང་སེ་ཡག་ལང་འདི་བུ་ཨ་རྡོ་ཡག་ལང་འདི་ད་གྲི་དེ་ཁུ་དེ་ནི་ཡང་ཡ་ར་རྒྱག་སོང་ཟེར། ཨ་རོ་དྲེད་མོང་མི་ཟིག་དེ་ཟེར་ཨ་ཟེར་ད་ཤུ་ཟེར། ད་ཐེ་སི་ནང་བལ་ ཤི་བ་དེ་ཚོ་ཐམས་ཅད་གང་རུ་ད་དུ་མར་ད་འདི་ཁ་ནང་དུ་བས་དེ་ན་ད་ཤོང་ཟེར་ཡ། ཨ་ཡ། ད་འཛིན་ཟེར་ཡ། བཙན་འཛིན་ཟེར་སྐྱེ་འཛིན་ཟེར་སྐྱེ་འཛིན་ཟེར་སྐྱེ་འཛིན་ཟེར་འཛིན་དེ་དེ་ལ་ད་དྲེད་མོང་མི་ཟེར་ལ་གྲི་རེ་རེ་གཤག་དེ་དེ་ལ་རྐང་ལག་དེ་ཚོ་ཐམས་ཅད་དམ་མེ་དམ་མེ་ཟེར་སྐྱེ་ཡོད་ཟེར། སྐེ་རྡོག་རེ་རེ་བཙལ་དེ་ཡར་འགྱོ་འགྲོ་ཟེར། ཡང་གྲི་རེ་རེ་གཤག་དེ་སྐེ་དེ་ལས་ཐང་ལ་འཕེན་ཟེར། ཡང་སྐེ་རྡོག་རེ་རེ་བཙལ་གྱི་ན་སྐེ་དེ་ཡར་འགྱར་དེ་ད་ལུས་པོ་དེ་ཚོ་ཐམས་ཅད་དམ་མེ་དམ་མེ་ཆུ་མི་དགོས་ཆུ་ཚིག་ན་གོ། ད་གང་ལྟར་དེ་འདི་གྲི་གཤག་འདི་ཁྱེད་མི་ཡར་འགྱོ་འགྲོ་ཟེར། ཁོ་རང་ཡིན་ན་གོ་ད་ཁུ་ཚུར་རེ་རེ་སྐྱེ་དེ་དེ་ལ་ཁྱེད་མ་བྲིས་མ་བགྱིས་གྲོགས་སོང་ཁྱེད་མེད་ཟེར་དེ་གོ། ཡིན་ནའང་ད་གོམ་པ་སྐྱ་ཆུ་15་རེ་གི་ལམ་ཁ་ལ་འཕེན་འགྲོ་སོང་ཟེར། ད་གང་ལྟར་དེ་འདི་དྲེད་མོང་དེ་ཉིན་ཉི་མ་རང་གོ་སྐྱེ་འཛིན་ཟེར་དེ་ད་གང་ལྟར་དེ་འདི་དེ་དྲེད་མོང་མི་ཟེར་ཁུར་གི་ཕག་མ་རུ་ཟེར། ད་གང་ལྟར་དྲེད་མོང་མི་ཟེར་ཁུར་ཚེ་ཁྱེད་མ་རུ་ཟེར། ད་གང་ལྟར་ཁྱེད་གཉིས་དེ་འདྲ་རེད། དེ་ནས་གོང་ཁ་རེ་ཟེར་དྲེད་མོང་མི་ཟེར་གི་ཟེར་དང་ཨ་རོ་ད། ང་གཉིས་དེ་འདྲ་ཉི་མ་ཉན་འཛིན་ལ་རེད། ད་དེ་རིང་ཡིན་ན་གོ་ང་གཉིས་ཁེན་གྱི་ཅེ་འོ་ས་མང་གི་དེ་འདྲ་ངའི་གི་ཁྱོད་ཀྱི་དོ་ལེ་མ་ཁྱོད་ང་ཁྱི་དོ་ལེ་མ། ད་གང་ལྟར་དེ་རིང་ང་གཉིས་མེད་སོ་གི་ད་མོ་ཁྱི་ནོ་ཕ་ཅེ་མ་སོང་རེད་ཟེར། ད་ཡང་མོའི་བྲེ་ཁྲི་དུ་སོ་ཐང་ཅེ་ལ་ས་ཞིག་ཐོན་ཡོད་ཙི་གུ་ད་ཁྱོད་མར་སྐྱེ་རྒྱོ་སོང་ནང་ང་ཤུགས་དེ་ཟེར་ཟེར། ཨ་ཡ་ཡ་ཡ་ཟེར། དེ་ཟེར་ཟེར། དེ་ནས་དྲེད་མོང་མི་ཟེར་ཕ་ར་ཁྱོད་ནང་ལ་རྒྱ་སོ་ཟེར། དེ་ནས་ཁུར་དྲེད་མོང་མི་ཟེར་གི་རྫིས་ནས་ག་ལེ་དེ་དེ་ནས། ཁྱི་རྫོགས་སི་ཁྱི་ལྟ་དགོས་སི་སོང་འདི་མ་མ་སོང་དེ་ནི་ད་བྲེ་ཚང་གི་དེ་ཟུར་དེ་ཡིན་ཟེར་ནི་གབ་དེ་ནི་ག་ལེ་ཉལ་འདི་ཟེར། ཁྱི་རྫོགས་སི་དེ་འདི་ཟེར། དེ་ནས་མི་དྲེད་མོང་མི་ཟེར་ཁྱི་ནང་ཐང་ཚ་ད་མ་ར་ཁ་ཁྱི་ར་ཨ་རོ་དེ་འདྲ་ཀ་ལེ་ད་དེར་དེ་ཉལ་དེར་འཛིན་དུ་ཁུ་ད་སྔན་ཆད་འདྲ་ཡིན་ན་ག་ས་ག་འདི་ནི་ས་ཆ་གཏན་མེད་པ་སོང་ཉལ་ཨེ་འཛིན་ཨེ་མ་འཛིན་མེད་དུ་དེ་འདྲ་གི་ཉལ་དཀའ་མོ་ད་དེ་ལྟོ་དཀའ་མོ་སྤྲང་བོ་ཟིན་ག་ཟེར་དེ་ནི་དེ་རྫོགས་སོ་ཟེར། དེ་ནས་ད་དེ་ད་ལྟ་དེ་བྲེ་ཁྲི་དུ་སོ་ཐང་ཆེན་གི་ཟེར་དེ་ནི་ཨ་མ་དེ་ཉལ་དེ་སུ་རེད་དེ་ཟེར་ཟེར། ཨ་དེ་བུ་ཆུང་ཨ་རྡོ་རྫོགས་ཀྱི་དེ་ར་ཁ་རུ་ཉལ་ཟེར་གྱི་མ་རེད་དེ་ཟེར་ཟེར། དེ་ནས་ཨ་མ། དེ་ནས་འདི། ད། བུ་ཨ་རྡོ་དེ་ཨ་མ་བསད་ཐུབ་མི་འདུག་ནི་དེ་ཟེར། ཨང་དེ་ཁ་རུ་བསད་ཐུབ་ཀྱི་རེད་མ་གི། དེ་ནས་ཨ་མ་ཁྱོད་མ་བསད་དེ་ནི་འདི་ཟེར། ང་ཅི་ཟེར་འོང་དེ་ང་། བུ་ཨ་རྡོ་གི་དེ་གྲི་རེ་རེ་གཤག་འོང་དེ་དེ་ལ་ལོ་པོ་ཚེ་ཁེ་ཉེ་ཕན་འདུག་དེ་ཡིན་ནའང་ད་ངས་སྐེ་རྡོག་རེ་རེ་ཚེ་དེ་ཡག་སུ་འདྲི་རེ་ལས་དེ་ཟེར། རྫོགས་དེ་དེ་ལ། དེ་ནས་ཨ་མ་ཁྱོད་བསད་རྒྱུ་མེད་ལེ་རེད་དེ་ཟེར། ང་བསད་རྒྱུ་དེ་ཉག་གི་བསད་ཐུབ་མ་རེད། བསད་རྒྱུ་འོ་དེ་འོ་རེད། ཨང་དེ་ང་བསད་རྒྱུ་འོ་འོ་རེད། དེ་ག་ཡིན་ནའང་ད་ཉག་གི་བསད་ཐུབ་ཀྱི་མ་རེད། དེ་བསད་ལས་ཀྱི་ཐབས་ཤེས་འོ་རྒྱུ་མ་རེད། བསད་ཤེས་ཀྱི་མ་རེད་དེ་ཟེར། དེ་ནས་ཨ་མ་ཁྱོད་ཅི་འདྲ་ཞིག་བསད་གི་རེད་དེ་ཟེར་ཟེར། ད་དེ་བྲེ་ཁྲི་དུ་སོ་ཐང་ཆེན་གི་དེ་འདྲ་རྫོགས་འདུག་རྫོགས་དུས་དེ་ལ་དེ་ནས་དྲེད་མོང་མི་ཟེར་གི་རྫིས་དེ་ནི་དེ་འདྲ་མ་ཚོ་དེ་འདྲ་མ་ཚོ། ཁྱེད་ཚོ་ག་ལེ་ཁྱེད་རྒྱབ་སོང་དེ། མོ་གི་ད་ལྟ་དེ་བྲེ་ཚང་གི་སྒོ་དེ་ནས་ཁྱེད་ལྟོས་ཤིག་ཉག་གི་ག་ཉན་ན་འདྲ་ཁྱེད་རྒྱ་ཨང་གི་ལྟོས་ཤིག་ཉན་ན་འདྲ་ཁྱེད་རང་རྒྱ་དོ་ནོ་ང་བསད་རྒྱུ་རེད། ཉན་ན་འདྲ་ཁྱེད་རྒྱ་མ་གི་ན་ད་ང་བསད་ལུས་རེད། གང་ལྟར་དོན་དག་དོན་བསད་ཐུབ་རྒྱུ་གི་དེ་ནི་ད་ཁྱེད་ཚོ་གི་རུ་དོན་དག་བཙལ་ངེས་ཤེས་ཤེས་དེ། དེ་ནས་བྲེ་ཁྲི་རྒྱབ་ས་ག་ལེ་དེ་ནས་དེ་བྲེ་ཚང་སྒོ་དེ་ནས་ཁྱེད་བལྟས་ཟེར་ཁུར་ད་དེ། ཤ་དེ་ཅིག་གང་ལ་ག་དོ་ལ་མི་རི་སེན་ཟེར་ག་དོ་ཟེར། ཡ་ད་མ་ད་ཚེ་འདི་ཉེ་ཚོ་ཉེ་དུ་ག་ར་མ་ར་གི་མེད་ཟེར། བྲེ་ཁྲི་ག་ལེ་ཕ་ཁྱི་ནང་ཟེར། ཨ་མ་ཁྱེད་ཚ་ཅི་སྐྲག་དགོས་ས་མ་ག་ས་ཚ་ཅི་ར་གི་མ་ཉེ་ཟི་མང་གི་དེ་ཟེར་ཟེར། མཛོ་དེ་དེ་ལ་དེ་ནས་དྲེད་མོང་མི་ཟེར་གི་རྫིས་དེ་ནི། ད་ཨ་མ་ང་བསད་ལ་བདེ་བོ་ལེ་རེད། ད་བསད་ལོ་བོ་ལེ་རེད། ད་བསད་ཤེས་མ་རེད། ཁྱེད་དང་ང་ལོ་པོ་ཚེ་གི་ཉེ་ཕེབས་སོང་ན་ག་ངས་སྐེ་རྡོག་རེ་རེ་ཚེ་དེ་ཡོག་འཇོག་འདྲ་རེད་མ་གཏོགས་ཁྱེད་དང་བསད་ཐུབ་མ་རེད། དེ་ནས་ང་བསད་དགོས་ན་ཁྱེད་ཚེ་གི་རེད་དེ་ཟེར་ན། ད་ངའི་སྔས་མགོ་འདི་ན་ཤིང་བཟོ་ལེ་རེད། དེ་ནས་དེ་ཤིང་སྦང་ས་གི་རེ་རེ་རྒྱག་དུ་ན་བསད་རྒྱུ་རེད། ཤིང་སྦང་ས་གི་ཤིང་དེ་ལ་ད་ཁྱེད་ཚོ་གི་རོ་གི་དེ་མགོ་དེ་ཡག་སྦོམ་པོ་མ་རེད། དེ་ཐ་ག་ཚེ་ཁྲ་གི་མ་རེད། དེ་འདྲ་ཤིང་ད་ཡོད་པ་ཟེར་ཡག་གི་སྔས་མགོ་དེ་ན་བཞག་ཡོད་ཟེར། འདི་ཡོད་པ་དེ་ད་མོ་གི་དེ་ནི་མན་ངག་ལྟ་བུ་ཟེར་རེད། འདི་མྱི་སུ་དང་སུ་ཡིན་ན་གོ་དེ་ཡོད་པ་སྦང་ས་ངང་གི་རྩེ་རྒྱག་ན་མྱི་སྲོག་ཆགས་སུ་ཡིན་ན་ཤི་འགྲོ་རེད། དེ་ནས་ཁྲ་ས་ངང་གི་རྩེ་རྒྱག་ན་ཡག་སུ་རེད་དེ་ཟེར། དེ་ནས་ཨ་མ་ང་འདྲ་ལྡན་གྱི་བསད་ལོ་ཅི་འདྲ་ཅིག་བསད་གི་རེད་ཟེར་ན། དེ་ནས་འདི། ད་འདི་འཛིན་ས་རྫོགས་གི་ར། ད་དེ་འཛིན་འདི་ས་གི་ད་གང་ལྟར་ག་ནས་འཛིན་སོང་ན་དེ་ནས་མར། ད་སྐྱག་པ་ཆུང་ཆུང་ཡར་ད་ནི་མྱི་གི་ད་གང་ལྟར་སྐྱག་པ་གཏོང་ཡ་བཟོ་གི་ར། དེ་སྐྱག་པ་དེ་ཚོ་གཏོང་གི་ཡར་དྲག་དྲག་དེ་ཚིག་འདི་ནི། དྲག་དྲག་དེ་ཚིག་ཚོ་དེ་ད་དེ་འཛིན་ཡིན་འདི་དེ་ལ་དེ་ནས་གྲི་སོ་ལ་དེ་ནས་སྐྱག་པ་བཀལ་དེ་ནི་གྲི་སོ་ལ་དེ་ནས་མྱི་གི་སྐྱག་པ་དེ་ཚོ་ཐམས་ཅད་བཀལ་དེ་ནི་ད་མོལ་གྱི་ཤར་ན། དེ་ནས་ད་དུམ་བུ་གཉིས་ཕེབས་ཡོད་ཀྱི་རེད། དེ་ནས་ཡང་འཇོག་རིགས་པར་རྫོགས་ཀྱི་ར། དེ་ཡང་མར་འཇག་གོང་ན་ད་ལྟ་ད་ཟི་དེ་སྐེ་རྡོག་ཚེ་ནི་ཡང་འཇོག་འགྲོ་གི་དེ་འདྲ་ཟིན་དེ་ལས། སྐེ་རྡོག་ཚེ་ཚེ་འདི་དེ་ལ་སྐེ་གི་དེ་ལ་གྲི་ཟི་ཤོག་ན་ད་སྐེ་ཚེ་ཁི་གཉིས་ཕེབས་ཡོད་ཀྱི་རེད། དེ་ནས་ད་ཡང་སུ་འཇོག་གི་མ་རེད། གལ་ཏེ་ཡང་ཅིག་སུ་དགོས་ན་རྫོགས་ཀྱི་རེད་ལ། ཡང་སུ་དགོས་ན་ད་ཨ་མ་མི་ཟིན་དེ་ཨ་མ་དྲེད་མོང་མི་ཟིན་ང་ད་ད་ཟི་དེ་སྐེ་གི་དེ་ལ་དང་པོ་དེ་ནས་དེ་གྲི་ཚེ་ལ་སྐྱག་པ་བཀལ་དེ་ནས་ཤོག་འདི་དེ་ལ་དུམ་བུ་གཉིས་ཕེབས་འགྲོ་རེད། དུམ་བུ་གཉིས་ཕེབས་ཚར་དུས་དེ་ལ་དེ་ནས་སྐེ་གནང་གི་རེད། དེ་ནས་སྐེ་ཐུག་ད་སྐྱག་པ་བཀལ་ཡག་སི་གྲི་དེ་ཚེ་ཤོག་ན་སྐེ་སྐྱེས་འགྲོ་གི་རེད། སྐེ་སྐྱེས་སོང་ན་ད་ང་ཤི་ཚར་གི་རེད། དེ་ནས་ཡར་སུ་འཇོག་གི་མ་རེད། དེ་ནས་ཡར་སུ་དགོས་ན་ད་ཁྱེད་ཚེ་གི་རེད་ཟེར་ན། ང་སྔས་མགོ་དེ་ན་ད་ད་ཟི་དེ་ཡོད་གི་ཟེར། ཡོད་པ་ཟེར་ལ་ཡར་ད་ནི་མགོ་ཡར་དྲང་པོ་མ་རེད་ཟེར། ཐ་ག་ཁྲ་གི་མ་རེད་ཟེར། དེ་གི་དེ་ནི་ད་དེ་ཐ་ག་ཁྲ་གི་མ་དེ་མགོ་ལ་སྐྱེ་ཡོད་ན་ཡར་སུ་འགྱུར། ད་སུ་ཟི་དེ་རེད། མན་ངག་དེ་རེད་དེ་ཟེར། ད་ཁི་རིག་དེ་ནི་དྲེད་མོང་མི་ཟི་དེ་བསད་ལོ་ཆ་ཚང་ཧ་གོ་སོང་ནི་རེད། གོ་དེ་དེ་ལ་དེ་ནི་མར་རྒྱོ་སོང་ཟེར། ད་ད་ཟི་བུ་མོ་དེ་གི་སྐྱ་ཟིག་གི་དེ་ནི་ཁྱོད་དེ་རེད། དྲེད་མོང་མི་ཟི་བསད་དེ་དེ་ཟེར། དྲེད་མོང་མི་ཟི་དེ་ཁྱོད་བསད་མ་དེ་དེ་ད་གང་ལྟར་དྲེད་མོང་མི་ཟི་བསད་ལུགས་ཀྱི་ཐབས་ཤེས་དེ་ངས་ཤེས་དེ་དེ་ཟེར། འོ་ད་དེ་ཡོད་ཟེར་ཟེར། དེ་ནས་དེ་ནང་ང་མ། ད་ཁྱོད་ང་དེ་འདྲ་ཇ་ཟིག་གི་ཤོག་དེ་རིང་ངས་དྲེད་མོང་མི་ཟིག་བསད་ལེ་ཡིན་དེ་ཟེར། ཡ་ཟེར་བུ་མོ་དེ་གི་ཇ་ཟིག་ཡག་གི་དེ་ཚེ་དེ་དེ་ལ་ད་ཁུར་ཡ་ར་དེ་ནས་དྲེད་མོང་མི་ཟིག་བ་ཟེར་ད་ན་རྒྱག་སོང་ཟེར། ཨ་རོ་དྲེད་མོང་མི་ཟིག་ཟེར་བཙན་པ་ཟེར། ཨ་དེ་ཟེར་ད་ཤོག་ཟེར། ཡ་ཟེར་དེ་ནས་དྲེད་མོང་མི་ཟིག་མ་ར་མཆེ་བ་ནང་བརྡར་དེ་ནས་ད་མཆེ་བ་གང་རུ་ད་ད་མི་རྒན་གི་དཔུང་པ་ལྟ་རུ་ད་ཚ་དེ་ནས་དྲེད་མོང་མི་ཟིག་ད་ད་ནང་པ་ལས་ཁུར་སྔན་ལ་ཤོག་ཟེར། ཤོག་དེ་དེ་ལ་ད་དེ་བུ་མོ་དེ་ལ་བར་དེ་རེད་གི། བུ་མོ་དེ་འདི་ནས་སྐྱག་པ་སུ་འོ་རྒྱུ་རེད་ཟེར། སྐྱག་པ་འོ་རེད། སྔན་ཆད་འདི་ན་ད་རྒྱལ་ཁབ་ཆགས་དེ་ཆ་ཁོང་ནང་སྐྱག་པ་མང་པོ་འོ་རྒྱུ་རེད་དེ་ཟེར། འོ་ད་ཁྱོད་ཀྱི་དེ་ནང་དོ་དགོང་ནང་ཚེ་སྐྱག་པ་སུ་འོ་ཁུ་ཁུ་རྒྱག་སོང་། དྲེད་མོང་མི་ཟིག་ངེད་གཉིས་འཛིན་ས་དེ་ན་ཁྲལ་ཁྲི་དེ་འདི་ཕ་ཁ་ཚ་ཁ་ལང་གི་ཟུར་དུ་སུ་ཐང་ཆེན་ནས་ཁྲལ་ཁྲི་ཚེ་སྐྱག་པ་གྲ་གྲ་དེ་ནས་བཞག་ཤོག་དེ་ཟེར། ཨ་རོ་སྐྱག་པ་གྲ་གྲ་བཞག་ཅི་ཚེ་དགོས་དེ་ཟེར། ད་དེ་དེ་འདི་དྲེད་མོང་མི་ཟིག་བསད་ལིག་ཐ་ཤི་ཟིག་ཡིན་དེ་ཟེར། དེ་ནས་ཡ་ཟེར་དེ་རང་མ་ནང་ཚེ་བུ་མོ་དེ་གི་དེ་ན་ད་ཆ་ཁོང་ཟིག་གི་ནང་དེ་ར་སྐྱག་པ་དེ་ཁུ་སེ་བོ་ནང་ལ་ཁུ་རྒྱག་སོང་། དྲེད་མོང་མི་ཟིག་གི་འཛིན་འདི་ས་གི་ལང་ཟིག་མར་ཁྲལ་ཁྲི་མར་དེ་སྐྱག་པར་གཏོར་དེ་ནས་དེ་ཚེ་ཟེར། དེ་ནང་ང་མ་ཁུར་ཡར་རྒྱག་སོང་། ད་དྲེད་མོང་མི་ཟིག་ཤོག་ཟེར་དེ་དེ་ལ་དྲེད་མོང་མི་ཟིག་ཐང་ཟེར། ད་འདི་དེ་ལ་ད་ཁུར་དེ་ན་དེ་གྲི་དེ་ད་ད་ཟེར་དེ་གྲི་ཟིག་བུ་མོ་ཆུང་བ་དེ་ཁུར་ལ་ཕ་ཨ་མྱེས་པ་ར་ཚ་རྒྱུད་ནི་མར་རྒྱ་ཡིན་ཟེར་གི་དེ་ནི་གཡོན་ག་ནང་གི་གྲི་དེ་ཁུར་ལ་དེ་ཡོད་ལ་དེ་གྲི་ཚེ་དེ་ལ་སྐྱག་པ་སྐད་དེ་ནི་ད་དྲེད་མོང་མི་ཟིག་ཤོག་ཟེར་འབད་འདི་དེ་ལ་ད་དྲེད་མོང་མི་ཟིག་དེ་ན་རྣམ་པ་ལས་ཤོར་བ་ཟེར། ཤོར་དེ་དེ་ལ་ད་ཉི་མ་རན་ལ་ཐང་དེ་དེ་ལ་ད་གྲི་ཁེར་མ་ཤག་ཟེར། དྲེད་མོང་མི་ཟིག་ད་དམ་པོ་ཉེ་ཕ་ཡོད་ཟེར། དེ་ནས་ད་དེ་གྲི་ཚེ་ལ་སྐྱག་པ་སྐད་ཡོད་ལ་རེད། ད་དྲེད་མོང་མི་ཟིག་གང་ལྟར་ཙོག་སོང་དེ་དེ་ལ་ཡར་ལོང་འདྲེ་འདྲ་མེད་ཟེར་རེད། དེ་ནས་ད་སྐྱེ་གོ་མར་དེ་ཁྱེད་ཚོ་གི་རུ་དེ་ནས་ཀྱི་སྔན་ཆད་ད་དེ་གཉིས་ཆ་འདྲ་མེད་ཟེར་རེད། དེ་སྐྱེ་མར་སྐྱེ་གནང་ཟེར། དེ་མ་ཐག་ཏུ་ཁུར་སྐྱེ་ཐུལ་གྲི་ཁེར་མ་ཤག་ཟེར། ད་སྐྱེ་དེ་དམ་པོ་ཉེ་ཕ་ཡོད་ཟེར། ད་དྲེད་མོང་མི་ཟིག་ཤི་དོ། ད་ཡར་འབྱར་གྱི་མེད་ཟེར། ད་ད་ཁ་ཚོན་རེ་ན་དེ་སྐྱེ་ཏོག་ཀྱང་ཁྱོད་ཚོ་ཡར་འབྱར་འགྲོ་ལེ་རེད། ད་དེ་རིང་ཁོ་གི་དེ་ནི་དྲེད་མོང་མི་ཟིག་སྐྱེ་སྐྱེ་ཡོད་ཟེར། དེ་ལ་ད་དྲེད་མོང་མི་ཟིག་ཡར་འབྱར་གྱི་མེད་ཟེར། དེ་ནས་ཁུར་གི་དྲེད་མོང་མི་ཟིག་ད་གང་ལྟར་དེ་འདི་ཡ་གི་གྲི་ཤ་ཚི་ཀ་གི་གྲི་ཤ་རྐང་ལག་དང་སོ་ཐང་ཆེ་ཁྲལ་ཁྲལ་ཕར་དེ་འདི་སྐྱེས་དེ་ནི་དེ་ནི་དེ་རོ་དེ་དང་བཞག་དེ་ནི་ག་ལེ་དེ་ནི་འདི་བྲེ་ཚང་གི་སྒོ་དེ་ན་རྒྱག་སོང་ཟེར། ད་བྲེ་ཚང་སྒོ་ནང་དེ་རྒྱག་ཡོད་ཟེར། ད་བྲེ་ཕྲུག་དེ་ཚོ་ཐང་ཆེ་སྒོ་ནང་ནི་མ་རྒྱག་ཡོད་ཟེར། ཨ་རོ་བྲེ་ཕྲུག་ཚོ་ཟེར་ཟེར། ཨ་ཟེར་ཟེར། ཁྱོད་ང་སྒོ་ཕྱེ། སྒོ་ཕྱེ་དེ་ཟེར་ཟེར། རྫོ་དེ་དེ་ལ། ཁྱོད་སྒོ་ཕྱེ་གྱི་དེ་ནི། ཁྱོད་ང་ཨ་མ་གི་དགྲ་རེད། ཨ་མ། ཁྱོད་ཉིད་ས་ཁ་ཚོ་རང་ཉི་མ་སང་ཞིག་ཟེར་ངས་རང་འཛིན་དེ། ད་གང་ལྟར་ཁྱོད་ངེད་ཚོ་གི་དགྲ་ཡིན་གྱི་རེད། ངས་སྒོ་ཕྱེ་གྱི་མིན་དེ་ཟེར་ཟེར། རྫོ་དེ་དེ་ལ་ཁྱོད་ང་སྒོ་ཕྱེ། སྒོ་ཕྱེ། ང་ཁྱོད་ཨ་མ་གི་གྲོགས་པོ་ཡིན། འགྲིག་ར། ཁྱོད་ཨ་མ་གི་གྲོགས་པོ་ཡིན། ང་ཨ་མ་གི་དགྲ་མིན། དེ་ཟེར་ཟེར། མ་རེད་མ་རེད་མ་རེད། ཁྱོད་ངེད་ཚོ་ཨ་མ་གི་དགྲ་རེད་དེ་ཟེར་ཟེར། ཨ་མ་གི་དགྲ་མིན། ཨ་མ་གི་ང་ལ་ད་གང་ལྟར་ཨ་མ་ངེད་གཉིས་ངའི་ཕ་ཨ་མ་ལ་གྲི་རྒྱག་ན་བསད་མི་ཐུབ་རེད། ཨ་མ་ང་ལ་ཚིག་རྒྱག་ན་བསད་མི་ཐུབ་རེད། ད་ངེད་གྲོགས་པོ་རེད་བསམ། གྲོགས་པོ་ཡིན་ས་ཨང་གི་མང་གི་ཁྱོད་ཀྱི་ལྟོས་ཨ། ཁྱེད་ཚོ་སྔས་མགོ་དེ་ན་དེ་ནས་དབྱུག་པ་བཟོ། ཨ་མ་གི་ང་ལ་ད་གསང་བ་ཁྲ་ཁྲི་ཤེས་ཚར་ལེ་རེད། ཁྱོད་སྔས་མགོ་དེ་ན་དབྱུག་པ་ད་ཁུར་ཁ་ཚོ་སོ་རྒྱག་དེ་ཟེར། ཨ་མ་གི་གསང་བ་ཁྲ་ཁྲི་ཁུར་གི་ཧ་གོ་ཚར་ལེ་རེད། དེ་འདི་དེ་ལ་ཁྱོད་སྔས་མགོ་དེ་ན་དེ་ནས་ཨ་མའི་སྔས་མགོ་དེ་ན་དབྱུག་པ་བཟོ། དེ་དབྱུག་པ་དེ་ནི་མགོ་དེ་སྦྲང་བུ་མ་རེད། མ་ཐ་ཁ་ཁྲ་གི་མ་རེད་གསུངས་སུ་ཡོད། དེ་ནས་སྦྲང་མགོ་ད་ཡར་སྦང་ས་དེ་མྱི་མགོ་ལ་བཞག་ཡོད་ན་ཤི་འགྲོ། དེ་ནས་ཕྲ་ས་དེ་མགོ་ལ་བཞག་ཡོད་ན་སུ་ཡོང་། ད་ཨ་མ་གི་དུས་སུ་ཐང་ཆེ་ང་ཤེས་ཡོད་ལེ་རེད། ཁྱོད་ཨ་མ་གྲོགས་པོ་ང་ཡིན་དེ་ཟེར། ད་བྲེ་ཕྲུག་དུས་སུ་ཐང་ཆེ་གི་གདན་བཟང་སི་ཡ། གདན་བཟང་ནི་སྒོ་ཡ་ཚེ་ཟེར། དེ་ནས་དེ་མ་ཐག་ཏུ་ཁུར་གི་དེ་ནི་ནང་གི་དབྱུག་པ་དེ་ཁུར་དེ་ནི་ད་དེ་སྦྲང་ས་ཡོངས་སུ་རྫོགས་པ་གི་བྲེ་ཕྲུག་རེ་མགོ་ལ་རེ་རེ་ཤོག་ཟེར། ཡོངས་སུ་རྫོགས་པ་སི་ཡོད་ཟེར། དེ་ནས་མ་ར་ཀྱེ་ཁོང་དྲེད་མོང་མི་ཟིག་རྩ་ལ་ཐང་ཟེར། ད་ཁུར་གི་ཨེ་བདེན་མི་བདེན་ཀྱེ་ལྟ་དགོས་གི་སོང་དེ་ནི། ད་དེ་དབྱུག་པ་དེ་མགོ་ཡར་མགོ་དེ་སྦྲང་བུ་མ་རེད་ཟེར། ཐ་ཁ་ཁྲ་གི་མ་རེད་ཟེར། དེ་ཐ་ཁ་ཁྲ་མོ་དེ་གི་དེ་ནི་དྲེད་མོང་མི་ཟིག་ད་མ་ལ་སི་ཡོད་ལེ་རེད། དེ་མགོ་དེ་ན་རྩ་རྒྱག་ཟེར། དྲེད་མོང་མི་ཟིག་མགོ་ལ་རྩ་རྒྱག་མ་ཐག་ཏུ་དེ་མ་ཐག་ཏུ་དྲེད་མོང་མི་ཟིག་ཏོག་ཙེ་ལག་པ་རྐང་པ་ཏོག་ཙེ་ཐང་ཆེ་ཡར་འབྱར་དེ་ནི་ད་ཡར་ལོངས། ཡར་ལོངས་དེ་དེ་ལ་ད་ཁུར་དེ་ནི་དེ་ཕྲ་ས་སྦྲང་ས་དེ་མགོ་ལ་རྩ་དྲེད་མོང་མི་ཟིག་མགོ་ལ་རྩ་རྒྱག་ཟེར། དྲེད་མོང་མི་ཟིག་མ་ར་ཤི་སོང་། ཨ་ཡ། དྲེད་མོང་མི་ཟིག་ཤི་སོང་། དེ་ནས་ཁུར་ད་ཧ་གོ་འདྲ་གོ་དེ་ནི་འོ་ད་དྲེད་མོང་མི་ཟིག་གི་རྫོགས་ཀྱི་བདེན་པ་རེད། དེ་གི་ད་གཟོད་དབྱུག་པ་དེ་མགོ་སྦྲང་ས་རྩ་ཤོག་ན་སི་ཡོད་ཟེར་གི། ཕྲ་ས་རྩ་ཤོག་ཡང་ཡོད་སུ་སུ་ཟེར། ད་དེ་ངོ་མ་བདེན་པ་ཡིན་བསམ་དེ་མ་ར་ཀྱེ་སོང་ཟེར། ད་སྔན་ཆད་དེ་དེ་ཁུར་དེ་ཁང་པ་བཞག་དེ་ནི་རྒྱལ་ཁ་སི་མེད་ལེ་དྲེད་མོང་མི་ཟིག་དེ་གི་སུ་སུ་ཟེར། ད་གང་ལྟར་མྱི་ཡོངས་སུ་རྫོགས་པ་བདེ་བ་ཁྲ་ཁྲ་མེད་ལེ་ཅེ་ཟེར། ད་ད་ན་སོང་དེ་ནི་ད་གཟོད་བུ་མོ་དེ་ད་ད་ན་འོ་ས་ད་ན་སོང་ཟེར། ད་བུ་མོ་དེ་ལ་རྫི་དེ་ནི་ཁོས་དྲེད་མོང་མི་ཟིག་ཟེར། བུ་མོ་དེ་ག་ད་ངོ་མཚར་སྐྱེས་དེ་ནི་ད་མོ་དེ་ནི་ད་གང་ལྟར་དེ་ནི་ཁྱེད་ཡིན་ན་ཁྱོད་ག་ན་སོང་ན་གོ་མོ་འགྲོ་རྒྱུ་ཡིན་ཚོ་གི་ར་ལེ། འོ་མོ་ཀྱི་ཁྲི་རུ་ཀྱི། ད་གང་ལྟར་དེ་ནི་མོ་འདྲ་ཡིན་ན་དེ་ད་ས་ཆ་འདི་གི་རྒྱལ་པོ་ཟིག་གི་སྲས་མོ་ཡིན། བུ་མོ་ཡིན། དེ་ཡིན་དུས་དེ་ལ་ད་བུ་མོ་ཕ་རྒན་མ་རྒན་ཡོངས་སུ་རྫོགས་པ་ཤི་ཚར་བ། ཕ་རྒན་མ་རྒན་ཤི་ཚར་ན་མ་ཟད་དེ་ནི་ད་ས་ཆ་འདི་གི་དེ་རྒྱལ་ཁབ་ཀྱི་མྱི་ཡོངས་སུ་རྫོགས་པ་དེ་དྲེད་མོང་མི་ཟིག་སུ་ཟིན་ལ་རེད་དེ་ཟེར་ཟེར། རྫོགས་དུས་དེ་ལ་འོ་ད་དེ་དེ་ཙམ་མོ་རེད། དེ་འདི་ཁོ་ཁྱོད་ཕ་རྒན་མ་རྒན་ནང་གི་རོ་གང་ལ་འོ་དེ་ཟེར་ཟེར། ད་རོ་ཟེར་ན་གང་ལྟར་རུས་པ་ཟིག་མ་གཏོགས་པར་ཡུལ་ཀ་འདི་ལ་ཁྱོད་ལྷག་འོ་ལེ་མ་རེད་དེ་ཟེར་ཟེར། དེ་ནས་དེ་སྐབས་སུ་ཁུར་གི་ད་ད་ཟེར་དེ་དབྱུག་པ་དེ་ད་དྲེད་མོང་མི་ཟིག་གི་དེ་ཡོ་གེ་དེ་ཁོ་རྒྱག་སོང་། ད་རུས་པ་ཡོངས་སུ་རྫོགས་པ་དེ་ལ་ད་ཁྱད་པར་དུ་དེ་བུ་མོ་དེ་གི་ཕ་རྒན་དེ་ས་ཆ་དེ་གི་རྒྱལ་པོ་ཡིན་ཟེར། རྒྱལ་པོ་གི་དེ་རུས་པ་དེ་ཚོ་ཐམས་ཅད་ཀྱི་སྟེང་དེ་ན་ད་ཁུར་གི་དབྱུག་པ་དེ་ད་ཟེར་ཡོ་གེ་དེ་རེ་རེ་བཞག་ཟེར། ཡོངས་སུ་རྫོགས་པ་དེ་ཡར་སོང་ཟེར། འོ་ད་དེ་རྒྱལ་ཁབ་དེ་ཡོངས་སུ་རྫོགས་པ་སྟོང་པ་རེད། ཕར་སྨྱོ་རུ་ལྟ་རུ་དེ་ས་ཆ་སྟེང་མའི་བར་སོ་ཡོངས་རྫོགས་པ་གང་དུ་ཡོངས་རྫོགས་སྟེང་དེ་ལ་ད་ཁུར་གི་ད་ཟེར་དེ་དྲེད་མོང་མི་བཟོད་ཀྱི་དབྱུག་པ་ཅིག་རྒྱག་ད་ཡོངས་རྫོགས་དེ་ཡར་སོང་ཟེར་ཡ། འོ་ད་རྒྱལ་ཁབ་དེ་དེ་འདྲ་ཚེ་ཡར་སླར་གསོ་རེད་ཡོང་ཟེར། རེད་དེ་དེ་ལ་ད་དེ་རྒྱལ་པོ་དེ་ཚེ་དགའ་ཟེར་ཡོངས་སུ་རྫོགས་པ་དེ་ད་ཚེ་ཕྱི་མ་གི་ཡུལ་ནས་ད་ཕྱི་མ་གི་ཡུལ་ནས་ཡར་དེ་ནི་ད་འཇིག་རྟེན་འདི་གི་སྟེང་དེ་ལ་འཕྲད་དེ་ཡོངས་རྫོགས་དེ་དགའ་དེ་ནི་ཁྱད་པར་དུ་ད་ཟེར་དེ་ས་ཆ་དེ་གི་རྒྱལ་པོ་དེ་ཤིན་ཏུ་ནས་ཀྱང་དགའ་དེ་ནི་རྒྱལ་པོ་དེ་ལ་ད་འདི་བུ་མོ་བཟང་བོ་ཟེར། མ་རེད་གི། བུ་མོ་ད་ཟེར་དེ་ལྷ་གི་བུ་མོ་ཟེར། ལྷ་གི་བུ་མོ་ཅེས་མ་རེད། ད་གང་ལྟར་དེ་རེད་ཀྱི་ད་ལྷ་གི་བུ་མོ་ཡིན་ལེ་ཟེར། ད་གང་ལྟར་དེ་ཁུར་བུ་མོ་ཟེར་ད་ཟེར་དེ་བུ་མོ་ཟེར་ད་ལ་བ་དེ་ཤིན་ཏུ་ནས་ཀྱང་མཛེས་མ་དྲང་བོ་ཟེར། འོ་དེ་དེ་ལ་ད་དེ་རྒྱལ་པོ་དེ་གི་རྫས་དེ་ནི་འོ་ད་འདི་ཁྱོད་མནའ་མ་བྱིན་ལེ་ཡིན་ཟེར་གི་ར། ད་འདི་རྒྱལ་ཁབ་དེ་ཡིན་ནོ་གི་རྒྱལ་པོ་ཁྱོད་བཞག་ལེ་ཡིན། ཁྱོད་རྒྱལ་པོ་དེ་ས་ཆ་འདི་གི་རྒྱལ་པོ་ཁྱོད་ཡིན་དེ་དེ་ཟེར། འོ་ཁོ་རྒྱལ་པོ་འདི་ཁམས་ཡིན། ཁོ་ཕ་ན་དེ་དྲི་ཟའི་རྒྱལ་པོ་རྟ་མགོ་ཅན་ཚང་གི་བུ་མོ་ཆུང་བ་དེ་ཁོང་གཉིས་དགའ་རོགས་ཡིན། དེ་ཡིན་དུས་དེ་ལ་ཁོང་གཉིས་ཚེ་འདི་ལ་མི་འགྱུར་བའི་མནའ་དང་ཕྱི་མ་མི་འགྱུར་གི་ཚེ་དེ་རྫས་ཡོད། དེ་ཡིན་དུས་དེ་ལ་ད་གང་ལྟར་ཁོ་མནའ་མ་འདི་ལ་འདི་རྒྱུ་ཆེ་མེད་དེ་ཟེར་ཟེར་བ། ད་ཡིན་ད་མིན་ད་ཁོང་ར་ཁོང་ཚོ་གི་མནའ་མ་འདི་རུ་ཁྱེད་ཚོ་གི་མནའ་མ་སྨད་པ་ཚོ་གི་ར། ངས་རྫུན་ནི་ཚིག་ནི་སྐ་ཁོང་ཚོ་གི་བུ་མོ་དེ་ཁྱོད་ལ་དེ་འདྲ་མནའ་མ་བྱིན། ད་མནའ་མ་བྱིན་འདི་ད་ཟེར་དེ་སྒང་ནང་ལ་སྐྱེ་ཡོད་ཟེར་དེ་རྒྱལ་པོ་གི་བུ་མོ་དེ་ཡིན་ལེ། དེ་ཡིན་དུས་དེ་ལ་ད་ཁྱོད་ས་ཆ་འདི་གི་མག་པ་ཅིག་འདི་རུ་ཅིག་ཁྱི་དགྲ་གང་བྱས་ན་ཁོང་ཚོ་རྒྱལ་པོ་ཚང་གི་མག་པ་འདི་རུ་ཅིག་ཁྱོད་རྒྱལ་པོ་འདི་རུ་ཅིག་དེ་ཟེར་ཟེར། ད་ཁོ་རྒྱལ་པོ་འདི་གང་མེད་ཟེར་གི་ར་འདི་ཟེར་ཟེར། མཛོ་དེ་དེ་ལ་ད་དེ་མིན་ན་ད་ཡིན་ད་མིན་ད་འདི་ཁོང་ཚོ་གི་བུ་མོ་འདི་ད་མནའ་མ་ཟེར་དེ་ངས་རྫུན་ནི་ཚིག་ག་ལ། ཁོང་ཚོ་གི་བུ་མོ་འདི་ཁྱོད་ཀྱི་མནའ་མ་ཅིག་ཁྲིད་འགྲོ་རུ་ཅིག་ཟེར་གི་ར། ཁྱོད་ཀྱི་དེ་འདི་བཙུན་མོ་བྱེད་རུ་ཅིག་ཟེར་དེ་འདི་ད་རེ་བ་རྒྱག་དེ་ཟེར་ཟེར། ད་ཁོའི་ཁྲིད་ལི་མ་དེ་འདི་ད་ཁོ་ཕུ་ན་དེ་འདི་བཙུན་མོ་འོ་ལེ་རེད། ད་ཁོ་མནའ་མ་འོ་ལེ་རེད་ཟེར་གི་ར་ལ། དེ་འགའ་ཟེར་ཟེར་མཛོ་དེ་དེ་ལ་ད་གང་ལྟར་འགའ་ཁྲིད་རུ་ཅིག་ཟེར་ཟེར། ད་ཁུར་གི་ཁྲིད་རུ་མ་ཅིག་ཟེར། དེ་ནས་ད་དེ་རྒྱལ་པོ་དེ་གི་ཟེར་དེ་འདི་ད་ཁྱོད་ས་ཆ་འདི་ལ་ཐང་ན་དེ་རིང་ཐང་ན་དེ་རིང་རྒྱལ་པོ་རེད། སང་ཉིན་ཐང་ན་སང་ཉིན་རྒྱལ་པོ་རེད། ཁྱོད་ཟླ་བ་སྐྱེལ་དེ་ན་ཟླ་བ་སྐྱེལ་གི་རྒྱལ་པོ་རེད། ལོ་སྐྱེལ་དེ་ན་ལོ་སྐྱེལ་གི་རྒྱལ་པོ་རེད། ད་ཁྱོད་མྱི་ཚེ་སྐྱེལ་དེ་ན་དེ་ནི་མྱི་ཚེ་སྐྱེལ་གི་རྒྱལ་པོ་རེད། ད་གང་ལྟར་ཁྱོད་ཡིན་ན་གི་ངོ་མ་བརྩེ་དུང་གི་དམ་ཚིག་ཅན་ཟིག་ཡིན་སང་གི་ཕ་སོང་ན་དྲི་ཟའི་རྒྱལ་པོ་རྟ་མགོ་ཅན་ཚང་གི་བུ་མོ་ཆུང་བ་དེ་ཁྱོད་དགའ་རོགས་ཡིན་ལེ། དེ་འདི་དེ་ལ་ད་ཚེ་ཡོང་ན་གི་གང་ལྟར་ཁོང་ཚང་གི་རྒྱལ་པོ་གི་སྲས་མོ་འདི་ད་ཁྱོད་གི་ཆུང་མ་ཡིན་ཟེར་དེ་ནི་ད་དེ་རྒྱལ་པོ་དེ་གི་དེ་ཟེར་ཟེར། མཛོ་དེ་ལ་ད་ཁོ་ཡིན་ད་མིན་ད་ཕ་ཁྱེད་མ་སོང་ན་རྒྱུ་མེད་ཟེར་དེ། ད་ད་ཟེར་དྲི་ཟའི་རྒྱལ་པོ་རྟ་མགོ་ཅན་ངི་སར་རྒྱལ་སོང་ད་དྲེད་མོང་མི་བཟོད་ཁུ་སི་ཚ་ཟེར་དེ་ཡོད་ཚ་མཛོ་དེ་དེ་ལ། འོ་ད་དྲི་ཟའི་རྒྱལ་པོ་རྟ་མགོ་ཅན་ཙེ་དགའ་ཟེར། ད་འཇིག་རྟེན་དེ་འདི་དེ་དགའ་ལ་ཁྱེའུ་མེད་ལེ་རེད། དེ་ཡིན་དེ་དེ་ལ་ད་ངི་རྒྱལ་སྲིད་དེ་དེ་ནི་ད་རྒྱལ་པོ་མི་ཉིད་དེ་ནི་སྨྲ་བ་ལེན་གྱི་རེད། ཁུག་དེ་འདི་རྫོགས་ཚར་ལེ་རེད། སྔན་ཆད་ནི་ད་དྲེད་མོང་མི་བཟོད་འདི་སྐྱེ་སྲིད་ཚང་ན་དེ་ནི་ད་དྲི་ཟའི་རྒྱལ་པོ་རྟ་མགོ་ཅན་ཁོ་གི་དེ་ད་རྒྱལ་ས་དེ་ཁྱོད་དེ་ཟེར་བ་ལེ་རེད། ད་རྒྱལ་པོ་གི་དེ་ནི་དེ་མ་ཐག་ཏུ་ཁྲི་སྟེང་ཡོད་ཆུ་ཚོད་མ་བརྩིས་དེ་དེ་ནི་དེ་མ་ཐག་ཏུ་ཁུར་དེ་ནི་དྲི་ཟའི་རྒྱལ་པོ་རྟ་མགོ་ཅན་གི་དེ། ཁྲི་ཐོག་ཐོག་ལ་བཞག་དེ་ནི་འོ་ད། བུ་མོ་ཆུང་བ་དེ་ཁྱོད་ལ་ཡིན་ལེ་ཡིན་ལུགས་རེད། ད་དང་དུ་གོ་ཁྱོད་རང་གི་ལོ་སི་གི་ནི་ཁོ་བུ་མོ་གསུམ་ག་དེ་ཁྱོད་ལ་ཡིན་ཚུགས་གི་ར། ད་ཁྱོད་དེ་ནི་ཡོང་མིན་ན་ཁྱོད་གི་གཉིས་བདག་ན་གཉིས་བདག་སྐྱེ་ཡིན་ན་སྐྱེ་རེད། གཉིས་ཡིན་ན་གཉིས་གསུམ་ཡིན་ན་གསུམ། ད་ཁོ་ལ་དེ་འདི་བུ་མོ་གསུམ་བ་ལེ་རེད། གསུམ་ག་དེ་ཁྱོད་ལ་ཡིན། ཡིན་ལེ་མ་ཟད་དེ་ནི་ས་ཆ་འདི་གི་རྒྱལ་པོ་ཡིན། ད་ད་ནི་བཟུང་སྟེ་ཁྱོད་འདག་ཁྱོད་བ་ཟེར་དེ་ནི་དེ་ཚོ་དེ་དེ་ལ་ད་ཁུར་ཡིན་ན་གི་བུ་མོ་ཆུང་བ་དེ་ཁུར་གི་ཆུང་མ་སུ་དེ་ཟེར། ད་དེ་ཁྱེད་འདྲ་བ་ཉིད་གང་ལྟར་ཆུང་མ་སུ་ས་ཆ་ལོ་རྒྱུས་ཀྱི་བཤད་རྒྱུ་མང་སུ་སུ་ཡོད་མི་ཡོད་མི་ཤེས། ད་གང་ལྟར་དེ་འདྲ་ཟེར། དེ་ནས་དེའི་སྐབས་སུ་ཁུར་གི་རྫས་དེ་ནི་ཡ། ད་ཁོ་དེ་ནི་འཇིག་རྟེན་མི་ཡུལ་ལ་ཚེ། ཁོ་ཕ་ཡུལ་ལ་ཚེ་འགྲོ་དགོས། དེ་ནས་ཁོ་ཕ་ཡུལ་འདྲ་ཡིན་ན་ད་ཁོ་མ་རྒན་བ་ལ་རེད། དེ་ནི་མ་རྒན་དེ་ཤི་སོང་ལ་རེད། དེ་ཡི་དེ་ནི་མ་རྒན་དེ་ག་ཡར་ད་ད་ཟེར་དེ་དྲེད་མོང་མི་བཟོད་གི་དེ་ནི་ད་བྲེ་སྲང་ནང་ནས་ཁོ་ཟེར་གི་དེ་ད་ཟེར་དེ་དབྱུག་པ་འདྲ་དེ། ཁོ་ཨ་རྒྱ་འདྲ་ཁོ་དེ་ནི་མ་རྒན་དེ་ག་ཡར་ཚེ་གསོ་དགོས། དེ་མ་ཟད་དེ་ནི་ཁོང་རང་གི་ད་ཉི་ཤི་སོང་མང་པོ་ལ་རེད། དུ་སུ་ཐང་ཆེན་ག་ཡར་ཡོངས་སུ་རྫོགས་པ་དེ་ཡར་ད་སྲིན་པོ་འཇིག་རྟེན་ཁ་ལ་ཡར་ཁྲིད་ལས་ཀྱི་ཚིག་ག་དེ་འདྲ་ཀྱི་ཚིག་དགོས། དེ་ཚེ་ལས་མི་ཟད་ད་སྔན་ཆད་ཀྱི་ཇག་པ་དུ་སུ་ཐང་ཆེན་ཡིན་ན་གོ་ད་ཁོང་རང་གི་དེ་ནི་སྡེ་བ་ཡོངས་སུ་རྫོགས་པ་གི་ད་སྐྱེས་པ་ཕོ་ལ་ལན་ཚེ་དེ་ལོ་15་ཡན་ཆད་ཀྱི་སྐྱེས་པ་ཕོ་ལ་ལན་ཚེ་ཡོངས་སུ་རྫོགས་པ་དེ་ཇག་པ་ནང་གི་བཟང་བ་དེ་ཚེ་འགྲོ་རེད། དུ་སུ་ཐང་ཆེན་ཡིན་ན་གོ་ད་ཁོས་དེ་ཀྱི་ཞང་ཡོན་བསྐུལ་དགོས་ཚེ་དེ་ནི་ད་ད་ཟེར་དེ་དྲི་ཟའི་རྒྱལ་པོ་དེ་རྟ་མགོ་ཅན་ཚང་གི་བུ་མོ་ཆུང་བ་དེ་དེ་ནི་ཁུར་དགའ་རོགས་ཡིན་ན་རེད། སྔན་ཆད་དེ་དེ་ཁྲིད་དེ་ནི་ད་ཁུར་ཁྱོད་ཚོ་སྔན་ཆད་ཀྱི་ཁྱོད་ཚོ་དེ་ན་མར་རྒྱག་སོང་། མར་འགྲོ་དེ་དེ་ལ་ད་ཁུར་དེ་ལ་ད་འདི་ད་མ་རྒན་གི་རོ་དེ་ད་ཡག་གི་དེ་ཁྲིད་ནང་ལ་ཕང་གི་དེ་ལ་རུས་པ་འདྲ་ལྷག་འདུག་ཟེར། དེ་གི་མགོ་དེ་ན་ད་ཟེར་དབྱུག་པ་དེ་སྐྱེས་བཞག་ཟེར། མ་རྒན་ལག་ལ་སོང་ཟེར། འོ་ད་བུ་བཀའ་དྲིན་གྱིས་ཆོག་འདུག་དེ་ནི་མོ་ཚེ་ཚེ་མོ་གི་ཡོད་ནི་ཡར་འདྲེན་ཟེར་དེ་ཟེར། ད་དེ་ནི་དེ་ན་ཁོ་གཉིས་ཀྱི་ཤི་གསོན་ཁ་ཐུག་དེ་ནི་མ་རྒན་དེ་ངུ་བ་དེ་ཚེ་ཟེར། ཚེ་དེ་དེ་ལ་ད་ས་ཆ་དེ་ལ་ཤི་སོང་ཟེར་གི་དེ་ནི་མྱི་ཡོངས་སུ་རྫོགས་པ་མགོ་ལ་དེ་ནི་ཁུར་གི་དབྱུག་པ་བཞག་དེ་ཚེ་དེ་དེ་ལ་ད་ཡོངས་རྫོགས་དེ་ཡར་སོང་ཟེར་ཡ། ཡོངས་རྫོགས་དེ་ཡར་སོས་དེ་རེད་ཟེར། ད་དེའི་སྐབས་སུ་ཇག་པ་ནི་ཐང་འདུག་ཟེར་ཡ། ད་ད་ཟེར་དེ་ནི་དེ་ས་ཆ་དེ་ལ་ཇག་པ་མང་པོ་ཐང་འདུག་ཡོད་ལ་རེད། ད་སྐྱེས་པ་ཕོ་ལ་ལན་ཚེ་ཡོངས་སུ་རྫོགས་པ་དེ་ཇག་པ་ནང་གི་བཟང་བ་དེ་ཚེ་འགྲོ་ལ་རེད། ཡོངས་རྫོགས་པ་གཡོག་དགོས། ད་ཇག་པ་ནང་ཕོང་ཟེར་ཡ། ད་འདི་དེ་ལ་དེ་ནི་དེ་སྐབས་སུ་ཇག་པ་ནང་གི་རྫས་དེ་ནི་ད་ད་རིགས་དེ་ནི་བུ་ཨ་རྡོ་ལ་རྫས། ད་ཁྱོད་དེ་ནི་འདི་རང་ཁྱོད་འདུག་འདི་ལ་ད་ཁྱོད་གང་ལྟར་ཁོང་ཚོ་གི་ཡན་རིང་པོ་ཉུལ་ལ་ཡན་བལྟས་ཟེར་ཟེར། རྫོགས་དེ་དེ་ལ་ད་ཨ་རྡོ་གི་རྫས་དེ་ནི་ཁྱེད་ཚོ་རང་ཚད་བཟང་ནི་དགའ་ཚོ་གི་ར། ཁོ་ལྟ་བུ་ཟེར་ན་དེ་ནི་སྔན་ཆད་ཀྱི་ཨ་རྡོ་དེ་མིན། ཨ་ཡ། ད་ཁྱེད་ཚོ་རང་ཚད་བཟང་ནི་དགའ་དེ་ཟེར་ཟེར། ད་དེ་སྐབས་སུ་དེ་ནི་ཇག་པ་གི་ད་དཔོན་པོ་འདྲ་ཇག་དཔོན་འདྲ་བཟོ་ཟེར་ད་ཤོད་འོང་ཟེར་ཡ། ཤོད་དེ་དེ་ལ་ད་ཁུར་དེ་ནི་ཇག་དཔོན་དེ་ལ་གྲི་ཁེར་མ་རྒྱག་ཟེར་དུམ་བུ་གཉིས་ཕེབས་ཡོད་ཟེར། ཡང་བསྐྱར་དེ་ནི་ཇག་དཔོན་གཞན་པ་དེ་རྩད་རྒྱག་འོང་ཟེར། དེ་ལ་ཡང་གྲི་ཁེར་མ་རྒྱག་དེ་དུམ་བུ་གཉིས་ཕེབས་ཡོད་ཟེར། ད་ཁྱེད་ཚོ་རང་ཚད་བཟང་དེ་ནི། ཨ་ཡ། ད་ ད་ཁྱེད་ཚོ་གི་དེ་ན་འདི་གང་ལྟར་དེ་ན་རྩ་བ་འདི་ལྟ་བུ་ཟེར་རེད། ད་ཁྱེད་ཚོ་ཆེ་ཡིན་ན་དགོས་ཚོད་གི་ར་ཟེར་ཟེར། ད་སྐྱ་པ་དེ་ཚོ་ཐམས་ཅད་ཡོངས་རྫོགས་པ་པུས་མོ་གཉིས་དེ་ས་ལ་བཙུགས་དེ་ན་ད་ཁས་བླངས་དམ་བཅའ་ཚེ་ཙི་ཡར་དེ་ཚེ་ཟེར། དེ་ནས་དེ་སྐབས་སུ་ཁུ་རིག་ཡིན་ན་གི་ད་ད་ཟེར་སྐྱ་པ་གི་དཔོན་པོ་རེད། ད་དེ་ཨང་གཉིས་པ་དང་དང་པོ་གཉིས་པ་ཡང་ཁུ་རིག་སྲིད་ཡོད་ལ་རེད། དེ་མགོ་དེ་ན་དབྱུག་པ་ཟིག་ཡོད་དེ་ཚེ་ཟེར། དེ་གཉིས་ཀ་ཡར་སོང་ཟེར། སོ་དེ་དེ་ལ་ད་དེ་ཚོ་ཐམས་ཅད་ཚེ་ཚེ་མོ་གི་ཡ་ནི་ཡར་འདྲེན་སོང་ལ་རེད། ད་ཡོངས་རྫོགས་དེ་ནི་ཚོགས་ཕེབས་དེ་ནི་ད་ཁྱད་པར་དུ་ས་ཆ་དེ་ལ་དེ་ནི་མྱི་ཤི་དེ་ཚོ་ཡོངས་སུ་རྫོགས་པ་གི་དེ་ནི་ཡར་ཁུ་རིག་དེ་ནི་སེམས་ཀྱི་དེ་ཁ་ལ་ཡར་ཁྲིད་འདི་དེ་ལ་ཚེ་ཚེ་མོ་གི་དེ་ནི་གནས་ཚུལ་ཡོངས་སུ་རྫོགས་པ་ཤེས་འདུག་ཟེར། ད་ཡོངས་རྫོགས་དེ་ནི་ངོ་མ་ད་འཇིག་རྟེན་འདི་གི་སྟེང་དེ་ལ་སྙིང་པོ་མེད་ར། ད་འཇིག་རྟེན་འདི་གི་སྟེང་ནས་ཀྱི་ལས་མི་དགེ་བ་བྱ་བ་ངན་པ་ཞིག་བསྒྲུབས་ན་སྐྱེ་བ་ཕྱི་མའི་གནས་སྐབས་ན་ད་ཀྱི་ལས་རྒྱུ་འབྲས་རང་ཐོག་ཏུ་སྨིན་དེ་ནི་ཤིན་ཏུ་ནས་ཀྱང་ད་སྡུག་བསྔལ་དྲག་པོ་དམྱལ་བ་ཚ་གྱང་བརྒྱད་དང་གྲང་དམྱལ་གྱི་ཉིན་མཚན་ཉེ་འཁོར་གྱི་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་གི་དེ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་དེ་ཡོངས་རྫོགས་དེ་ནི་ཧ་གོ། དེ་རེས་སུ་ཡོངས་སུ་རྫོགས་པ་དེ་བསམ་པ་ཆོས་ལ་བསྐུལ་དེ་ནི་ད་འཇིག་རྟེན་དེ་ནི་སྙིང་པོ་མེད་པ་ཧ་གོ། ད་དེ་ནི་དེ་ཤོ་ད་ཡར་གསོན་པོར་འགྱུར་སོང་ཡོངས་རྫོགས་དེ་དེ་ནི་མྱི་ཚེ་ད་གང་ལྟར་དེ་འདི་ཆུ་སྲིད་ཐོག་སོང་ན་ཡོངས་རྫོགས་པ་ད་ཀྱི་ཆོས་སྒྲུབ་རྒྱུ་ཡིན་ཟེར་དུ་ཡོངས་རྫོགས་ཀྱི་ཁས་བླངས་དམ་བཅའ་ཚེ་དེ་རེད། ཡོངས་རྫོགས་དེ་བསམ་པ་ཆོས་ལ་བསྐུལ་བ་དེ་རེད་སོང་། དེ་ནས་ཁུར་གི་མ་རྒན་དེ་ཁྲིད། ད་ཁུར་གི་ད་དེ་དྲི་ཟའི་རྒྱལ་པོ་རྟ་མགོ་ཅན་གི་བུ་མོ་ཆུང་བ་དེ་ཁྲིད་དོ་ལ་དེ་གཉིས་ཁྲིད་དེ་ནི་ད་སྔན་ཆད་ཀྱི་དེ་དྲེད་མོང་མི་ཟིན་འོ་ས་གི་དེ་ན་ད་ཁུར་གི་རྒྱལ་ཁབ་ཁྲིད་ཁྲིད་ཡར་དེ་ནི་མྱི་ཤི་སོང་ན་ལྷ་གསོལ་ཚེ་དེ་ན་དེ་ལ་སོང་། འགྲོ་དེ་དེ་ལ་ད་དེ་དེ་ན་འགྲོ་དེ་དེ་ལ་དེ་ས་ཆ་དེ་གི་དེ་རྒྱལ་པོ་དེ་གི་ད་ཁྱོད་རྒྱལ་པོ་དེ་ཚོ་གི་ར་ཁོ་བུ་མོ་དེ་ཡིན་ན་ག་ད་ཁྱོད་གི་ནི་མནའ་མ་ཕུལ་གྱི་ཡིན། ཨ་ཡ། ད་ནི་བཟུང་སྟེ་ངའི་བུ་མོ་དེ་གི་ཁྱོད་གི་ཁྲིད་སོང་། ད་སྐྱེས་ན་ཁྱོད་དྲི་ཟའི་རྒྱལ་པོ་རྟ་མགོ་ཅན་གི་དེ་ནི་བུ་མོ་ཆུང་བ་དེ་བ་ལས་མི་རིགས་དེ་ནི་ད་ཁྱེད་ཚོ་གི་ར་ཕྲག་དོག་འདྲ་ཁྱེད་མེད། མ་དགའ་ཕྲག་དོག་འདྲ་ཁྱེད་མེད་ན་དེ་ནི་ས་ཆ་འདི་གི་རྒྱལ་པོ་གི་ཁྱོད་འདི་རུ་ཁྱེད་ཁོ་བུ་མོ་དེ་གི་ད་ཁྱོད་གི་དེ་ནི་མནའ་མ་ལེན་རུ་ཁྱེད་དེ་ཟེར་ཟེར། བཟོ་དེ་དེ་ལ་ད་ཁོ་བུ་མོ་མནའ་མ་ཁྱེད་མི་ལེན། དེ་ནི་འདི་དྲི་ཟའི་རྒྱལ་པོ་རྟ་མགོ་ཅན་གི་དེ་ནི་བུ་མོ་ཆུང་བ་དེ་ཁོ་གཉིས་འོ་ད་ཚེ་ཕྱི་མ་ཚེ་འདི་ལ་མི་འགྱུར་བ་གི་ཁྱེད་ཚོ་གི་ར་གི་ཚེ་ཕྱི་མ་མི་འགྱུར་བ་གི་མནའ་དེ་ཚེ་ཡོད་ད་གང་ལྟར་དེ་ཟེར་ཟེར། དེ་ནི་བུ་མོ་དེ་ད་ས་ཆ་དེ་གི་དེ་ནི་བུ་མོ་དེ་གི་རྫི་དེ་ནི། འོ་ད་མོ་དེ་ནི་ག་དེ་འཇིག་རྟེན་འདི་གི་དེ་ནི་ཁྱོད་དང་མཉམ་དུ་ད་ཁྱོད་ཀྱི་བཙུན་མོ་མ་བརྩིས་ན་མོ་དེ་ནི་ད་འདི་ཇོ་མོ་བརྩི་དགོས་བརྩིས་ན་ད་གང་ལྟར་དེ་ནི་མོ་ཇོ་མོ་གོ་ཁྱེད་བརྩི་ཐུབ་ས་མ་གི་བརྩི་ཟེར་ན་ག་ད་ཁྱེད་རེད་དོ་ལ་མི། ད་དེ་འདྲ་བརྩི་ཟེར་འདྲ་གི་ངས་དྲང་བ་ཅིག་དྲན་མི་འདུག་མོ་ཇོ་མོ་བརྩི་དགོས་ན་ག་ཨེ་ཁྱེད་བརྩི་ཐུབ་ས་མ་གི་བརྩི་མི་རེད། བརྩི་ལེ་རེད་འདྲ་བ་རེད། ངོ་བ་བརྩི་ལེ་རེད་འདྲ་བ་རེད། ད་དྲང་བ་ཅིག་དྲན་མི་འདུག་ད་གང་ལྟར་ད་ཁྱེད་ཚོ་གི་རུ་གི་ད་ཤེས་རིམ་དེ་ཁྱེད་ཚོ་ཁྱོད་བཙུན་མོ་གི་ཁྱེད་མ་རེད་ན། ཕ་ཁྱེད་ད་ཇོ་མོ་བརྩི་ཡོད་ལེ་གི་མ་བརྩི་ཟེར། ད་ཇོ་མོ་བརྩི་རྒྱུ་མ་འདྲ་མི་ཤེས། ད་བརྩི་བརྩི་ཟེར། ད་ཇོ་མོ་བརྩི་འདི་ན་ཇོ་མོ་ཁྱི་བརྩི་ལེ་རེད་བཟོ་གན། ད་ཇོ་མོ་བརྩི་ན་གི་མོ་ཤེས་རེ་གྲངས་མ་ཁྱེད་ད་འདུག་ཐུབ་ས་མ་གི་བརྩི་ལེ་ཡོང་། ད་གང་ལྟར་དེ་ངོ་འདྲ་བརྩི་བརྩི་ལེ་རེད་ད། ཨ་ཡ། དེ་འདྲ་རེད་ཟེར་ཟེར། ད་གང་ལྟར་དེ། ད་ཇོ་མོ་བརྩི་གོ་དེ་ཨེ་བརྩི་ལེ་མ་ཕ་ཁྱི་བརྩི་ལེ་མ། ཇོ་མོ་བརྩི་ཡ་ཁྱེད་འདུག་ཐུབ་ས་མ་གི་བརྩི་ལེ་རེད་འདྲ་བར་ད། གང་ལྟར་དེ་ངོ་འདྲ་བརྩི་ལེ་རེད་ད། ཁྱི་ཚ་བུ་མ་འདྲ་བརྩི་དེ་ནི་ད། གང་ལྟར་ད་ཇོ་མོ་ཟེར་གོ་ཁྱེད་མ་བརྩི་ཟེར། ད་དེ་གི་ཟེར་གང་ལ་བསྡད་འདུག་ན་བསྡད་དེ་ཟེར། དེ་ནི། བསྡད་དེ་དེ་ལ། དེ་ནས་ད་ཏོག་ཙི་དེ་གི་བརྩི་དེ་ནི་དེ་རྒྱལ་པོ་དེ་ཕ་རྒན་དེ་གི་བརྩི་ཡ། ད་ཁོ་བུ་མོ་དེ་ཡིན་ད་མིན་ད་ཁྱོད་གི་མནའ་མ་ཁྲིད་སོང་དེ། ད་ཁྲིད་སོང་ཟེར་ཟེར་ཟེར། ད་ཁུར་གི་བརྩི་དེ་ནི་ད་ཁྱོད་ངོ་མ་ཁོ་གི་དེ་འདྲ་ལ་ཁྱེད་ཚོ་གི་རུ་གི་དེ་འདྲ་ཇོ་མོ་ཟེར་གོ་ཁྱེད་མ་བརྩི། ད་འདྲི་ཙི་འདུག་དགོས་ནི་བཟང་དེ་ཡང་འཕྲོ་བརླག་རེད་དེ། དེ་ལ་འཕྲོ་བརླག་རེད་འགྲོ་ལེ་རེད། ད་ཁོ་ཁྲིད་འགྲོ་ལེ་བརྩི་དེ་ནི། ད་ཁྱེད་ཡིན་ན་མིན་ན་ཁོ་ཁྲིད་འགྲོ་ལེ་དེ་ཟེར་ཟེར། བཟོ་དེ་དེ་ལ་ད་ཏོག་ཙི་དྲི་ཟའི་རྒྱལ་པོ་རྟ་མགོ་ཅན་གི་བུ་མོ་ཆུང་བ་དེ་གི་དེ་ནི་མོ་བློ་བག་ཟུག་ར་ཁྱོད་གི་དེ་ནི་ད། ད་གང་ལྟར་དེའི་དོགས་ཟོན་བུ་མོ་དེ་ཡིན་ན་གི་ངོ་མ་ཤ་ཚ་སྙིང་རྗེ། ད་གང་ལྟར་དེ་མི་རིགས་ཀྱི་ཆེས་བཀའ་དྲིན་འདྲ་དྲིན་ལན་འདྲ་ད་ལྟ་སྲིད་པའི་ཆེད་དུ་མི་རིགས་ཀྱི་ལུས་པོ་དེ་ད་ད་རིང་གི་དེ་ནི་དེ་བུ་ངོ་ང་ཚོ་ཨ་རྡོ་ལ་འབུ་སོང་ལེ་གི་མི་རིགས་ཀྱི་བསམ་པ་བ་ལ་རེད། ད་དེ་ཡིན་ན་ཁྱོད་ཟེར་ཟེར། དེ་ནས་ཁུར་གི་ཐད་ཀ་མནའ་མ་ཁྲིད་དེ་ནས་རྒྱག་སོང་ཟེར། དེ་ནས་ཕར་རྒྱག་སོང་ཟེར། ཕར་འགྲོ་དུས་དེ་ལ་ད་དོགས་ཟོན་དེ་དྲི་ཟའི་རྒྱལ་པོ་རྟ་མགོ་ཅན་ཚང་གི་དེ་དེ་ན་ཕར་སོང་ཟེར། ད་དེ་དྲི་ཟའི་རྒྱལ་པོ་རྟ་མགོ་ཅན་དེ་གི་ད་ཕར་ཐང་བརྫིས་དེ་ནི། ད་ཡིན་ན་མིན་ད་ཁོ་བུ་མོ་ཆུང་བ་དེ་དེ་ཁྱོད་ཀྱི་དེ་འདི་ཆུང་མ་ལུས་ཁྲིད་དེ་བཙུན་མོ་བརྩི་ལེ་རེད་དོ། ད་བུ་མོ་ཆེ་བ་དེ་དེ་དེ་འབྲིང་བ་ཉིད་དེ་དགོས། ད་ཁྱོད་ཀྱི་དེ་འདི་བཙུན་མོ་བརྩི་འདི་རུ་ཁྱེད་དེ་ཟེར་ཟེར། བཟོ་དེ་དེ་ལ་ད་ཁོ་མི་དགོས་ཚུགས་ར། ཁོ་ལ་འདི་ད་ཟེར་དེ་ད་ཉན་ཡོང་ལེ་རེད་རེད། ངོ་ཀྱེ་དྲི་ཟའི་བུ་མོ་ད་རྟ་མགོ་དྲི་ཟའི་རྒྱལ་པོ་རྟ་མགོ་ཅན་གྱི་བུ་མོ་ཆུང་བ་དེ་བ་ལ་རེད། དེ་ནི་ཀྱེ་དེ་ད་ད་ཟེར་དེ་རྒྱལ་ཁ་ཁྲ་ཁྲི་དྲེད་མོང་མི་ཟེར་བ་ས་ཆ་དེ་ནི་ལྷ་གསོལ་བརྩི་ལེ་རེད། དེ་གི་བུ་དེ་རྒྱལ་པོ་དེ་གི་བུ་མོ་དེ་ག་བ་ལ་རེད། ད་ཁོ་ཉན་རེད་ཚོ་ལ་རེད། དེ་ནི་ད་ཁོ་ཉན་མིན་ཕ་ཁྱེད་ཀྱི་དོ་རྒྱུ་མ་རེད་དེ་ཟེར། ད་ནི་དྲི་ཟའི་རྒྱལ་པོ་རྟ་མགོ་ཅན་གྱི་དེ་དོ་རེད་ཟེར། དེ། དེ་ཅི་ཀྱང་གི་མ་རེད་དེ་ཟེར། བཟོ་དེ་དེ་ལ་ད་ཁྱེད་ངོ་འདྲ་མ་ཆུ་བ་བཟོ་གི་མ་ནི་ངོ་འདྲ་མ་ཆུ་དེ་རེད། དེ་ནི་དེ་ནས་ད་དེ་དྲི་ཟའི་རྒྱལ་པོ་རྟ་མགོ་ཅན་གྱི་བུ་མོ་སང་དེ་ག་ཁུར་ཁྲིད་སོང་ཟེར། ད་ཁྲིད་སོང་བུ་མོ་ཕོ་ཟེར། ད་ལྟ་རེད་དེ་གི་གང་ནི་ང་རེད་དེ་གི། ཨོ། ད་དུས་སུ་ཐང་ཆེན་གང་གོང་ལྟར་དུ་ན་དུ་ན་ཤ་ས་ཤ་ས་ར་གི་ར་གི་ནི་ཁྱེད་ག་བ་སང་གི་ད་ཡོངས་རྫོགས་དེ་ཁྲིད་དེ་ནི་འགྱོ། འགྲོ་དེ་དེ་ལ་ད་ཚི་འགྱོ་སོང་། དེ་སྔན་ཆད་ཁུར་གི་དེ་ཕ་ཡི་ཚོ་བ་ས་དུ་ན་ཚི་འགྱོ་སོང་ཟེར། དུ་ན་ཐང་དེ་དེ་ལ། མ་རེད་མ་རེད། ཚེས་བཟང་མ་ཟེར། ཨོ་ཚེས་བཟང་། ཚེས་བཟང་ཟེར་མི་ཟེར་གང་ཟེར། ཨོ་ཚེས་བཟང་མ་སོང་རེད། ཚེས་ཀྱི་མ་སོང་རེད་ཟེར་དུ་གང་ནང་ཟེར་དུ། ཨོ་མ་གི་ཡོག་ཁྲལ་རེད། མ་གི་ད་ཟེར་དྲི་ཟའི་རྒྱལ་པོ་ཚང་ལ་ཡོག་ཁྲལ་ནོ། ད་དེ་རེད་ཡ། ད་དེ་དེ་ད་དེ་ན་ཡོག་དེ་དེ་ན་སྔན་ཆད་ཀྱི་དྲི་ཟའི་རྒྱལ་པོ་ས་དེ་ན་ཡོག་ད་དེ་དེ་ན་དེ་དེ་ན་དེ་རོག་རྒྱལ་པོ་ཚེ་དེ་འདྲའི་ཚེ་དེ་ཟེར། ད་ཁོ་རུ་དེ་ནི་བཙུན་མོ་ད་སང་ཡི་ང་ཁྱེད་བ་སོང་ན་ཁྱེད་བ་ལ་དྲི་ཟའི་རྒྱལ་པོ་བུ་མོ་གསང་སྟེ་ཁོ་རུ་དེ་ནི་བཙུན་མོ་རེད་སོང་ཟེར། ད་ཟེར་ས་ཆ་གཞན་པ་དེ་ནི་མ་རེད། དེ་བྲན་མོ་མི་ཟིན་བ་ས་ཆ་དེ་གི་དེ་རྒྱལ་པོ་དེ་གི་བུ་མོ་ག་ཁོ་རུ་དེ་ནི་བཙུན་མོ་ཟེར་དེ་ནི། ད་དེ་འདྲའི་ཚེ་དེ་ལ་རེད། ད་བཙུན་མོ་ཡོད་ཚ་བ་སང་གི། འོ་ད་དེ་འདྲའི་ཚེ་རེད་གི། དེ་ནས་ཀྱེ་དགའ་བ་སྒང་དང་ཉི་ཟླ་སློབ་མ་གཉིས་དེ་ཁྱོད་ལ་བསྐུར་དེ་ནས་དེ་ཟེར། འོ་ལགས་སོ། ད་ང་ཚོ་གི་ལྷ་སྒྲུང་རིང་མོ་དེ་དེ་འདྲའི་ཟིག་གི་མཇུག་རྫོགས་པ་ཡིན།